This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་12 རྒྱལ་ཟླ་བའི་ཚེས་18དང་། ཕྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་28། རེས་གཟའ་ཉི་མ་ཉིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་བ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་གིས་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་བ་ཡིན། དེ་རིང་གི་ལས་རིམ་ཁག་ཐོག་མར། ཁ་ཉིན་ཕྱི་ཚེས་23ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ཚོགས་མ་གནང་སྔོན་ཚུད་ནས། རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་གི་སྐུ་ཚབ་པར་སོ་སོས་དྲི་བ་གནང་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་རྒྱ་གར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ལ་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་ནས་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་པདྨ་བྷུ་ཤན་གཟེངས་རྟགས་འབུལ་རྒྱུ་ཡིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་སྲོལ་རྒྱུན་བོད་གཞས་གཙང་མའི་འགྲན་བསྡུར་ཐེངས་གཉིས་པ་དེ་སློབ་ཕྲུག་དང་ཕ་མ་མཉམ་རུབ་ཀྱིས་དགའ་སེམས་འཁོལ་བའི་ངང་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ། གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨ་མིད་ལགས་དང་ལྷན་དུ། ཁོང་ཆུང་དུས་རྡ་སྟེང་བོད་ཁྱིམ་དུ་སློབ་སྦྱོང་གནང་བའི་བརྒྱུད་རིམ་དང་། བོད་ཡིག་དང་བོད་སྐད་ཤེས་པའི་ཁེ་ཕན་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། ཁ་ཉིན་ཕྱི་ཚེས་23ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་བབ་སྐོར་ཚོགས་མ་གནང་སྔོན་ཚུད་ནས་རྒྱལ་ཁབ་ཁག་ཅིག་གིས་རྒྱ་ནག་གི་སྐུ་ཚབ་པར་སོ་སོས་དྲི་བ་གནང་ཡོད་པ་རེད་འདུག་དེ་ཡང་ཁ་ན་ཌའི་གཞུང་གིས་རྒྱལ་ཚོགས་ཀྱི་སྐུ་ཚབ་ངོས་ནས་རྒྱ་ནག་གི་སྐུ་ཚབ་ལ་རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་བོད་ཀྱི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་གཙོས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་བོད་མིར་འདེམས་སྒྲུག་དང་བསྐོ་གཞག་རང་དབང་ཐོག་བྱེད་ཐུབ་རྒྱུར་ལས་དོན་ཇི་དང་ཇི་སྤེལ་བའི་སྐོར་དྲི་བ་གནང་ཡོད་པ་རེད་འདུག་ཡང་འཇར་མ་ནི་སྐུ་ཚབ་ངོས་ནས། ད་ལྟའི་ཆར་བོད་ཀྱི་མངའ་ཁུལ་ནང་སློབ་ཕྲུག་བརྒྱ་ཆ་ག་ཚོད་གཏན་འཇགས་སློབ་གྲྭ་ཁག་ནང་འཇུག་ཡོད་མེད་དང་། བོད་པའི་སློབ་ཕྲུག་རྣམས་ཀྱི་ཕ་མ་ཚོར་བུ་ཕྲུག་རྣམས་གཏན་འཇགས་སློབ་གྲྭ་ཁག་གི་ནང་འཇུག་རྒྱུའི་རང་དབང་ཡོད་མེད་དང་། གལ་སྲིད་བུ་ཕྲུག་དེ་དག་གཏན་འཇགས་སློབ་གྲྭ་ཁག་གི་ནང་མ་འཇུག་པ་ཡིན་ན་ཉེས་ཆད་ཡོད་མེད་དང་། སློབ་གྲྭ་དེ་དག་ནང་བོད་ཡིག་སློབ་ཚན་ཁྲིད་ཀྱི་ཡོད་མེད་སྐོར་དྲི་བ་གནང་ཡོད་པ་རེད་འདུག་ཡང་ཨ་མི་རི་ཀའི་རྒྱལ་ཚོགས་ཀྱི་སྐུ་ཚབ་ངོས་ནས་རྒྱ་ནག་གི་སྐུ་ཚབ་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་ཁག་གི་ནང་བཏོན་གནང་བ་བཞིན། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩོད་མཁན་དང་གསར་འགོད་པ། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་མི། སྲིད་དོན་གྱི་ལས་འགུལ་སྤེལ་མཁན། ཁྲིམས་རྩོད་པ་དང་ཁོང་ཚོའི་ནང་མི་ཚོར་དྲང་བདེན་མིན་པའི་ཐོག་གང་བྱུང་འཛིན་བཟུང་གིས་བཙན་དབང་ཐོག་ངལ་རྩོལ་དང་སུན་གཙེར་གྱིས། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་དེ་དག་མཚམས་འཇོག་བྱེད་རྒྱུར་ལས་དོན་ཇི་དང་ཇི་སྤེལ་རྒྱུ་ཡིན་མིན་སྐོར་དྲི་བ་གནང་ཡོད་པ་རེད་འདུག་གཞན་ཡང་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་དང་། ནེ་དར་ལན་སི། སུའུ་ཙེར་ལན་དང་། དབྱིན་ཡུལ་སོགས་པའི་རྒྱལ་ཁབ་ཁག་གི་རྒྱལ་ཚོགས་ཀྱི་སྐུ་ཚབ་རྣམ་པས་གོང་ཞུས་ལྟར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གི་གནས་ཚུལ་ཁག་གི་ཐོག་དྲི་བ་གནང་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་རྒྱ་གར་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ལ་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་ནས་ མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་ཀྱི་གཟེངས་རྟགས་འབུལ་ཡོད་པའི་སྐོར། ང་ཚོའི་འབྲས་ལྗོངས་ཁུལ་དུ་ཡོད་པའི་ས་གནས་ཀྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། འདི་ཚེས་26ཉིན་ཏེ་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཏེ་ལོ་ངོ་75འཁོར་བའི་ཉིན་མོ་དང་སྟབས་བསྟུན། ཡུ་པི་མངའ་སྡེའི་རྒྱལ་ས་ལག་ནའུ་ནང་ཡོད་པའི་མངའ་སྡེའི་སྲིད་སྐྱོང་ཚོགས་ཁང་དུ་མངའ་སྡེའི་སྲིད་སྐྱོང་ལྕམ་སྐུ་ཨ་ནན་དི་བེན་པ་ཏེལ་མཆོག་དབུ་བཞུགས་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ནཱཐ་ཨ་དི་ཏྱ་མཆོག་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་མགོན་པོ་ཀླུ་སྒྲུབ་ཀྱི་ཆེ་བསྟོད་གཟེངས་རྟགས་འབུལ་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཀྱི་གཟེངས་རྟགས་དང་འབྲེལ་བའི་ཐོག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་དཔོན་ཟུར་པ་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་སྤྱིར་འདི་ལྟ་བུའི་གཟེངས་རྟགས་དེ་ལོ་མང་གོང་ནས་འབུལ་སྲོལ་ཡོད་ན་ཡང་། ནང་པའི་སྡེ་ཚན་ཁག་ལ་གཟེངས་རྟགས་འབུལ་ཡག་དེ་ད་ལོ་ནས་འགོ་འཛུགས་གནང་པ་ཞིག་ཡིན་པ་ཁོང་ནས་གསུངས་དོན། ཨོ་ལགས་སོ། འདི་གཟེངས་རྟགས་འདི་ད་ལོ་ནས་འགོ་བཙུགས་ཡིན་ས་རེད། དེ་ནང་པ་དང་འབྲེལ་བ་དེ་ཕུལ་ཡ་ལ། སྤྱིར་བཏང་འདི་ག་ལ་ད་ལྟ་རྒྱ་གར་ནང་ལ་ཆོས་དར་རྒྱུ་ཕྱི་རུ་བ་བྱས་པ་དེ་འདྲ་འདུག་ཨ་ནི་ནང་པ་དེ་ནང་པའི་སྡེ་ཚན་འདི་ལ་མི་གསུམ་བདམས་ཤག་སྡེ་ཚན་འདི་བདམས་སྟངས་འདི་ལེགས་སྦྱར་གྱི་བརྒྱུད་པ་འཛིན་མཁན་ཟེར་ནས་མི་འདུག་དེ་དང་ཨ་ནི་པཱ་ལི་གི་བརྒྱུད་པ་འཛིན་མཁན་དེ་དང་། ཨ་ནི་ཡང་འདི་གཉིས་ཀ་ཡིན་ངེས། ལེགས་སྦྱར་དང་པཱ་ལི་གཉིས་ཀ་གི་ཐོག་ནས་མཁས་པ་གཅིག་ཞིག་བདམས་ཤག་ཨ་ནི་འགའ་ཤས་ལེགས་སྦྱར་དང་པཱ་ལི་གཉིས་ཀ་ཤེས་ཀྱི་ཡོད་རེད། དེ་གི་ལེགས་སྦྱར་དང་པཱ་ལི་གཉིས་ཀ་ཤེས་མཁན་མཁས་པ་དེ་ཨ་ནི་བི་ཧར་ནཱ་ལེནྡྲ་ནས་རེད་འདུག་ད་ལྟ་འདི་ཨུ་མ་ཤང་ཀར་བི་ཡཱས་ཟེར་མཁན་ཁོང་དགུང་ལོ་86བྱེད་ཆོག་ཅེས་དགུང་ལོ་མཐོ་པོ་ཅིག་རེད་ཤག་ཁོང་ལ་འབུལ་གནང་སོང་། ཨ་ནི་ལེགས་སྦྱར་གཅིག་པུ་དེ་ངའི་མིང་ཕ་གིར་སླེབས་བསྡད་ཤག་དེ་སྔོན་ནས་ད་CVདེ་འདྲ་བཏང་ཤོག་ལབ་བྱས་ནས་ཨ་ནི་ཕར་སོ་སོ་བྱས་རྗེས་འདྲ་པོ་བཏང་དུས་ཁོ་རང་ཚོ་ཚོགས་ཆུང་ཞིག་འདུག་ཕ་གིར་ཡུ་པི་གི་International Buddhist Association ཟེར་ཞིག་འདུག་ཁོང་ཚོས་འདི་བདམས་དེ་ནས་ངས་འདི་བཏོན་ཤག་དེ་ནས་ལེགས་སྦྱར་ཐོག་ནས་དེ་ང་རེད། གསུམ་པ་དེ་ད་ལྟ་པཱ་ལི་དེ་སྡེ་ཚན་འདི་དགེ་སློང་སེར་པོ་ཞིག་པ་ནས་མི་རཊ་ནས་ཡིན་འགྲོ་ཞིག་འདུག་ཁོང་ལ་ཕུལ་རེད། ཡང་ད་གེ་ཏི་ཟེར་འདུག་འདུག་ཞུས། ད་རེས་ཀྱི་གཟེངས་རྟགས་འབུལ་མཁན་གཙོ་བོ་ནི་ཡུ་པི་མངའ་སྡེའི་རིག་གཞུང་ལྷན་ཁང་ཆགས་ཀྱི་ཡོད་པ་དང་། ཁོང་ལ་ད་རེས་མགོན་པོ་ཀླུ་སྒྲུབ་དང་འབྲེལ་བའི་གཟེངས་རྟགས་དེ་ཡང་གཙོ་བོ་ཁོང་ནས་འདས་པའི་ལོ་ཤས་ནང་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པའི་དབུ་མའི་ལྟ་གྲུབ་དང་འབྲེལ་བའི་དེབ་ཁག་10ཙམ་པར་སྐྲུན་ཞུས་པ་ལ་ངོས་འཛིན་གྱིས་འབུལ་བ་ཞིག་ཡིན་འདུག་ཡང་ད་རེས་ཁོང་ལ་འདི་ལྟ་བུའི་ཆེ་བསྟོད་གཟེངས་རྟགས་ཐོབ་པར་མ་འོངས་པར་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་སྔར་ལྷག་སྐུ་ལས་བསྐྱོན་རྒྱུར་སེམས་ཤུགས་འཕར་མ་ཞིག་སྐྱེ་རྒྱུར་ཁྱད་པར་ཡོད་པ་གསུང་གི་འདུག་ཨོ། འདི་འདྲའི་ཁྱད་པར་ཞེ་དྲག་ཡོང་གི་རེད། གང་ཡིན་ཟེར་ན་ནམ་རྒྱུན་ད་སྤྱི་ཚོགས་ནང་མང་ཆེ་ད་ལས་ཀ་ར་བྱས་པ་ཡིན་ནའི་རེད། ཨ་ནི་དེ་ལ་ཡང་གཟེངས་རྟགས་འདྲ་བོ་སྤྲད་བྱས་ན་ཨ་ནི་ཁོ་སེམས་ཤུགས་འཕར་ཡ་ལ་སྔོན་མ་སངས་རྒྱས་ཀྱིས་རིགས་ཀྱི་བུ་ལེགས་སོ་ལེགས་སོ་གསུང་ཡ་ར་ཤོར་བ་དེ་གི་སེམས་ཤུགས་སྐྱེ་ཡ་ལ་ཁྱད་པར་ཅིག་ཡོད་རེད། ཨ་ནི་ད་ལྟའི་འདི་སྤྱིར་བཏང་འདི་ནང་ཆོས་དང་དེ་ཡང་དཔེར་ན་རྒྱ་གར་ནང་ལ་གཅིག་པུ་དར་བ་མ་ཡིན་ནའི། ཕྱི་རྒྱལ་ལ་ཡང་ཁྱབ་སྤེལ་བྱེད་ཡ་ལ་ཁྱབ་སྤེལ་བྱས་སོང་། ད་ལས་ཀ་བྱེད་ཆོག་དེ་ནི་ཚང་མ་བསྡོམས་བྱས་རེད། དཔེར་ན་ང་འདྲ་པོ་ཆ་བཞག་པ་ནི་ཝཱ་ར་ཎ་སི་སློབ་གྲྭ་ཡིན་པའི་གནས་སྐབས་སུ་ཡང་ཨ་ནི་exchange program ཤེས་རིག་བརྗེ་ལེན་གྱི་སྐོར་དེ་ལ་འགན་ཚང་མ་ངས་འཁྱེར་གྱི་ཡོད་རེད། ད་ལྟ་ཕ་གི་མེ་ས་ཅུ་སེ་ཊི་ཟེར་མཁན་US གི་five college མཐོ་རིམ་ལྔ་ཡོད་དེ་གི་སྡེ་ཚན་གྱི་ཡར་མར་ཡོང་མཁན་དེ་དང་ཨ་ནི་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ་དང་དེ་འདྲའི་མང་པོ་དེ་འགན་འཁྱེར་མཁན་ཅིག་བྱས། ཨ་ནི་ཡང་ཐེངས་བརྒྱད་ཙམ་ང་འདི་སེ་མི་སི་ཊར་བརྒྱད་ཕྱི་རྒྱལ་ལ་བསླབ་པར་ཕྱིན་པ་རེད། དེ་ཚོ་ཚང་མ་ཁོང་ཚོས་བརྩིས་ཤག་ཨ་རི་ལ་སེ་མི་སི་ཊར་གཉིས་བསླབ་པར་ཕྱིན་རེད། ཨ་ནི་ཨོ་སི་ཀྲི་ཡ་ལ་ཕ་གི་International Institute of Higher Tibetan Studies དེ་ནང་ལོགས་ལ་ཐེངས་གསུམ་བསླབ་པར་ཕྱིན་རེད། དེ་ནང་བཞིན་སའུཐ་ཀོ་རི་ཡ་ལ་ཐེངས་གསུམ་སེ་མི་སི་ཊར་དེ་འདྲ་བསླབ་པར། དེ་ཚང་མ་བསྡོམས་བྱས་ནས་རྒྱལ་ཁབ་རྒྱ་གར་ནང་ལོགས་ལ་ལས་ཀ་དང་ཨ་ནི་ཕྱི་རྒྱལ་ཚང་མ་བསྡོམས་བྱས་ནས་ཁོང་ཚོས་ཆ་རྐྱེན་ཅིག་འདུག་གནང་གི་འདུག་འདུག་ཟེར་ཤག་དགེ་བཤེས་བཀྲ་ཤིས་ཚེ་རིང་ལགས་ཕྱི་ལོ་1959འི་ལོར་བོད་ས་སྐྱ་རྒྱལ་པོ་སྒང་ཁྱིམ་ཚང་དུ་འཁྲུངས་པ་ཞིག་དང་། སྐབས་དེར་བོད་ནང་རྒྱ་དམར་གྱི་བཙན་འཛུལ་དང་དྲག་གནོན་འོག་ཁོང་ཕ་མ་སྤུན་མཆེད་དང་ལྷན་དུ་འབྲས་ལྗོངས་བརྒྱུད་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བིར་བཙན་བྱོལ་དུ་འབྱོར་ཡོད་འདུག་ཁོང་ཆུང་དུས་འཛིན་རིམ་བརྒྱད་པ་བར་སྦེ་ལ་ཀོ་བིའི་བོད་གཞུང་སློབ་གྲྭ་དང་། དེ་ནས་ཕྱི་ལོ་1973ནས་1982བར་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་དུ་སློབ་གཉེར་དང་། ཕྱི་ལོ་1982ནས་1985བར་རཱཇ་པུར་ས་སྐྱ་ སྐྱ་མཐོ་སློབ་ཏུ་བསླབ་པ་སློབ་གཉེར་གནང་ཡོད་འདུག་དེ་ནས་ཕྱི་ལོ་1989ནས་ཕྱི་ལོ་2023བར་ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་དགེ་རྒན་དང་། དེ་ནས་མཐོ་རིམ་གཙུག་ལག་སློབ་དཔོན་གྱི་ལས་རོགས་དང་། མཐར་གཙུག་ལག་སློབ་དཔོན་སོགས་ཀྱི་ཐུགས་འགན་དུ་མ་བཞེས་ནས་ཁྱོན་ལོ་ངོ་34ཙམ་རིང་ནང་པ་སངས་རྒྱས་པའི་ཆོས་དར་སྤེལ་དང་འཛིན་སྐྱོང་སྤེལ་གསུམ་ཐད་ཞབས་འདེགས་རླབས་ཆེན་ཞིག་བསྒྲུབས་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་པདྨ་བྷུ་ཤན་གཟེངས་རྟགས་འབུལ་རྒྱུ་ཡིན་པའི་སྐོར། ང་ཚོའི་ལ་དྭགས་ཁུལ་གྱི་ས་གནས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་པདྨ་བྷུ་ཤན་གཟེངས་རྟགས་འབུལ་རྒྱུ་ཡིན་པ་རེད་འདུག་ལོ་ལྟར་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཉིན་མོར་རྒྱ་གར་དབུས་གཞུང་ནས་སྤྱི་ཚོགས་ཞབས་ཞུ་གནང་མཁན་མི་སྣ་འདྲ་མིན་ལ་པདྨའི་གཟེངས་རྟགས་ཞེས་པདྨ་བི་བྷུ་ཤན། པདྨ་བྷུ་ཤན་དང་པདྨ་ཤྲི་བཅས་ཀྱི་གཟེངས་རྟགས་འབུལ་རྒྱུ་ཡི་མཚན་ཐོ་བཏོན་གྱི་ཡོད་པ་བཞིན། འདི་ལོ་སྟེ་ཕྱི་ལོ་2024ལོ་ཡི་པདྨ་བྷུ་ཤན་གཟེངས་རྟགས་བཞེས་མཁན་མཚན་ཐོ་ཐོན་ཡོད་པའི་མི་གྲངས་17ཁྲོད་ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་ལ་ཆོས་ཕྱོགས་ཀྱི་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་གནང་བར་གཟེངས་རྟགས་དེ་འབུལ་རྒྱུ་ཡིན་པ་རེད་འདུག་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་ཆེས་མཐོ་ཤོས་གཉིས་པའི་གཟེངས་རྟགས་པདྨ་བྷུ་ཤན་འབུལ་རྒྱུ་ཡི་གཏམ་བཟང་དེ་ཐོས་པས་ལ་དྭགས་ཡུལ་མི་དང་བོད་མི་ཁ་ཤས་ལ་འདི་ག་རླུང་འཕྲིན་ཁང་ནས་ཁོང་རྣམས་ཀྱི་ཚོར་བ་དྲིས་པ་དག་གསན་གནང་ཡོང་བ་ཞུ། ཐོག་མར་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་གི་ཡང་སྲིད་སྲིད་བྱུས་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་བསྟན་འཛིན་ནོར་བུ་ལགས་ཀྱིས། UT ཨེ་ཌི་མི་ནི་སི་ཊ੍ރེ་ཤན་མཆོག་གིས་དེ་ནི་UT གི་སི་ཊེ་ཊི་ཨེ་ཝར་ཌི་ཡང་ཕུལ། དེ་རིང་ཕུལ་འདུག་དེ་གཉིས་པ་རུ་དེ་ནི་ཨེ་ཝར་ཌི་ཆེ་ཤོས་དེ་པདྨ་བྷུ་ཤན་ཕུལ་འདུག་དེ་མི་སྲིད་དཔེ་མ་ཤེས་དེ་ང་དང་ལ་དྭགས་ཀྱི་མི་མང་ཚང་མ་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་སྐྱེས་ཡོད་རེད། ཡང་ལ་དྭགས་ཡུལ་མི་ཡིན་པ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་གསུངས་དོན་དུ། ང་ལ་དྭགས་མི་མང་གི་ཆ་ནས་དེ་དགའ་སྤྲོ་ཆེན་པོ་བྱུང་། ཡིན་ན་རིན་པོ་ཆེ་སྐུ་བཞུགས་ཡོད་དུས་དེ་མཚན་རྟགས་དེ་ཉི་མ་ན་གསལ་བསྒྲགས་བྱས་པ་ཡིན་ན་ད་ཡག་པོ་ཡོད་རེད། དེ་ཡིན་ན་དེ་ད་ལན་རིན་པོ་ཆེ་ཡང་ཞིང་ནང་ཕེབས་ཚར་རྗེས་ལའང་དེ་ནས་དབུས་གཞུང་གིས་དེ་འདྲའི་མཚན་རྟགས་དེ་མཚན་བཀོད་ཡོད་པ་ལ་ང་ཚོ་ལ་དྭགས་པ་ཚང་མའི་ཕྱོགས་ནས་དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་དེ་ནས་རིན་པོ་ཆེ་མཆོག་ལ་མཚན་རྟགས་གནང་བ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཁན་པོ་དཀོན་མཆོག་ཕན་བདེ་ལགས་ཀྱིས། པདྨ་བྷུ་ཤན་དེ་ལ་ད་དཔེར་ན་ང་ལ་དྭགས་ནང་ལ་རིན་པོ་ཆེ་ལ་མང་ཆེ་ཤོས་རིན་པོ་ཆེ་ལ་བརྩི་བ་བྱེད་མཁན་མང་པོ་ཡོད་རེད། ཡིན་ན་བརྩི་བ་མེད་མཁན་ཁ་ཤས་ཁ་ཤས་ན་ནི་ད་དེ་ཡོང་ཚང་མ་རེད་བསམ་ཁ་ནང་ཡོང་སྲིད་ཀྱི་རེད་བ། ང་ཚོའི་འབྲི་གུང་པ་ནང་ལ་ད་ཕལ་ཆེར་རིན་པོ་ཆེ་ལ་མ་འགྲིག་པ་ཟེར་ཡག་ཅིག་འབྲི་གུང་པ་ནང་ལ་ཁྱོན་ནས་ཡོད་མ་རེད། འབྲི་གུང་པ་ནང་ལ་མ་ཆ་ཚང་ཁོ་རང་ད་གང་ག་དགའ་པོ་བྱུང་ཡོད་ཐག་ཆོད་ཡོད་ཅིག་ང་ཚོ་ད་ཡིད་དཔེ་དགའ་པོ་རེད་རོ། སོ་སོའི་བླ་མ་རེད། སོ་སོའི་བླ་མ་ལ་གཞུང་གི་ཕྱོགས་ནས་འདི་འདྲ་ཞིག་གསོལ་རས་ཅིག་གནང་ན་ད་དཔེ་ཡག་པོ་བྱུང་ཟེར་གྱི་རེད་མ་གཏོགས་ང་ཚོ་དཔེ་ཧ་ཅང་དགའ་པོ་རེད། དགའ་པོ་བྱུང་སོང་། མཐའ་དོན་ལ་དྭགས་གནས་སྡོད་བོད་མི་ཡིན་པ་འཇམ་དབྱངས་ཤེས་རབ་ལགས་ཀྱིས། ཨ་ནི་གཟེངས་རྟགས་དེ་རིན་པོ་ཆེ་ལ་འདས་ཚར་བའི་རྗེས་ལ་མ་གཏོགས་ཕུལ་ཡ་བྱུང་ཡོད་མ་རེད་དེ། ཡིན་ནའི་གལ་ཏེ་གཟེངས་བསྟོད་དེ་སྔོན་ལ་ཕུལ་ཡ་བྱུང་ཡོད་ན་ཨ་ནི་རིན་པོ་ཆེ་གི་ཐུགས་མཛད་འཕྲིན་རྒྱས་ཡ་དང་ཨ་ནི་བསྟན་པ་ལ་ཞབས་ཕྱི་སྒྲུབ་ཡ་དེ་ཚོ་གི་ཆེད་དུ་དངོས་གནས་ཐུགས་ཕན་དེ་བས་ཀྱང་མང་བ་གསོས་ཡོད་རེད། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་སྐུ་ཕྲེང་དགུ་པ་དཀོན་མཆོག་བསྟན་འཛིན་ཐུབ་བསྟན་བསྟན་པའི་རྒྱལ་མཚན་མཆོག་ནི་བོད་རབ་བྱུང་16པའི་ནང་ཕྱི་ལོ་1938ཟླ་བ་2པའི་ཚེས་13ཉིན་ལ་དྭགས་ལ་ལོག་ཡུལ་དུ་སྐུ་འཁྲུངས་པ་དང་། དེ་སྔོན་ཕྱི་ལོ་2023ཕྱི་ཟླ་5པའི་ཚེས་11ཉིན་དགོངས་པ་ཆོས་དབྱིངས་སུ་ཐིམ་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་ཆུང་དུས་དགུང་ལོ་13སྐབས་རིན་པོ་ཆེ་མཆོག་གི་ཡོངས་འཛིན་དང་ཆ་ལ་བོད་ལ་ཕེབས་ཡོད་པ་རེད་འདུག་ཞིང་གཤེགས་དམ་པ་རིན་པོ་ཆེ་མཆོག་གི་སྐུ་ཚེ་ལོ་རྒྱུས་སུ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས་ལ་དྭགས་ལ་ཞབས་འདེགས་མང་དག་གནང་ཡོད་པའི་ནང་ནས་ལ་དྭགས་རང་སྐྱོང་ཚོགས་པའི་དབུ་སྐྱོང་གཞོན་པ་གནང་འདུག་ལ། ཡང་ལ་དྭགས་ཀྱི་བློན་ཆེན་གྱི་མཚན་ཐོག་ཏུ་Ministry of Legislative Council གནང་མྱོང་ཡོད་པ་དང་། ལ་དྭགས་ས་གནས་འདི་ཉིད་གཙོ་གཞུང་མངའ་སྡེ་ཞིག་མ་གྱུར་བའི་སྔོན་ལ་ཇམ་མུ་ཀ་ཤི་མིར་འོག་ཡོད་པའི་སྐབས་ས་གནས་སུ་གཞུང་གི་སློབ་གྲྭ་མང་པོའི་ནང་ཐོག་མར་བོད་ཡིག་དགེ་རྒན་གྱི་ས་མིག་བསྐྲུན་ཡོད་པ་དེ་རིན་པོ་ཆེ་མཆོག་གི་བཀའ་དྲིན་ཡིན་པ་མི་མང་པོས་གསུང་མཁན་འདུག་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་སྐབས་ལ་དྭགས་ས་གནས་སུ་གནས་མཁན་གྱི་བོད་མི་ཀུན་དང་འབྲེལ་བ་ཇི་འདྲ་ཡོད་པའི་ཐོག་འཇམ་དབྱངས་ཤེས་རབ་ལགས་ཀྱིས་གསུངས་དོན་དུ། དུས་རྒྱུན་དུ་ང་རང་ཚོ་བོད་པ་དང་གོང་ས་མཆོག་འབྲེལ་བའི་གནད་དོན་ག་འདྲས་ཅིག་ཡིན་ན་ཡང་རིན་པོ་ཆེ་གིས་འཛེམ་ཟོན་མེད་པའི་ཐོག་ནས་ཅིག་རྒྱབ་སྐྱོར་གནང་ཡ་དང་དེ་ཚོ་ཧ་ཅང་གི་ཚད་མཐོན་པོ་རེད། ང་རང་ཚོ་བོད་པ་ལ་བཀའ་དྲིན་དེ་ནི་ཆབ་སྲིད་ཀྱི་ཐོག་དང་བོད་དོན་རྒྱབ་སྐྱོར་གྱི་ཐོག་ལ་ཡིན་པ་བྱས། ནི་ཆོས་ཕྱོགས་ཀྱི་ཆ་ནས་ད་རིན་པོ་ཆེ་གིས་ནས་བཀའ་དབང་བཀའ་ཆོས་ཞུ་ཡ་དང་ནི་ཅིག་ང་རང་ཚོ་གི་བོད་པ་དང་འབྲེལ་བའི་རྒྱལ་བའི་ཞབས་རིམ་དང་དེ་འདྲས་ཀྱི་ཐོག་ལ་རིན་པོ་ཆེ་ཚོགས་མགོན་དུ་བཅར་ཡ་ནི་བྱང་ཐང་འདྲ་བོ་བྱས་ན་ང་རང་ཚོ་ལོ་ལྟར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ཅིག་དེ་འདྲས་སྐྱོང་གནང་གི་ཡོད་རེད། འདི་ལ་རིན་པོ་ཆེ་ལོ་མང་བསྟུད་ནས་ཁོང་ཕེབས་ཡ། རིན་པོ་ཆེ་གི་དུས་རྒྱུན་དུ་ནི་གོང་ས་མཆོག་གི་འཁྲུངས་སྐར་འདྲ་བྱས་ན་ནི་ང་ཚོ་མཉམ་དུ་བཏང་དགོས། ནི་འདི་འདྲས་གསུངས་ནས་ནི་བོད་པ་དང་དཔེ་མི་སྲིད་ཀྱི་བློ་ཐག་ཉེ་བོ་ནི་བཀའ་དྲིན་ཆེན་པོ་རེད་ལབ་ནས་དེ་འདྲས་ཞུ་ཡ་ཡིན། ཞིང་གཤེགས་དམ་པ་ལ་དྭགས་ཆོས་རྗེ་སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་མཆོག་མཚན་ནས་བླ་མ་རྟོགས་པ་དང་ལྡན་པའི་མཐུ་ནུས་པ་དམིགས་བསལ་ཡོད་པར་རྟོགས་ལྡན་རིན་པོ་ཆེ་ཞེས་འབོད་པ་དང་། རིན་པོ་ཆེ་མཆོག་གིས་ལ་དྭགས་བྱང་ཐང་རི་ཁྲོད་འདྲ་མིན་དུ་ཞབས་རྗེས་དང་ཕྱག་རྗེས་འདྲ་མིན་མཇལ་རྒྱུ་ཡོད་པ་རེད་འདུག། ཡང་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ཉིན་མོར་རྒྱ་གར་དབུས་གཞུང་ནས་པདྨ་གཟེངས་རྟགས་བཞེས་མཁན་རྣམས་ཀྱི་མཚན་ཐོ་བཏོན་པ་རྣམས་ལོ་ལྟར་ཕྱི་ཟླ་གསུམ་པ་དང་བཞི་པའི་བར་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་རཱཤ་ཊྲ་པ་ཏི་བྷ་ཝན་ནམ་རྒྱ་གར་གྱི་སྲིད་འཛིན་བཞུགས་སར་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་ཝི་ཊེག་ཞེས་པའི་གཞོན་སྐྱེས་དང་བླངས་ཞབས་ཞུ་བ་རྣམ་པར་བོད་དོན་ལས་འགུལ་སྤེལ་ཕྱོགས་དང་གཞོན་སྐྱེས་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས་ཟབ་སྦྱོང་གི་བརྗོད་གཞིའི་ནང་ལས་འགུལ་སྤེལ་ཕྱོགས་དང་འབྲེལ་ལམ་དང་ལས་འགུལ་ངོ་སྤྲོད་གནང་ཕྱོགས་བཅས་ཀྱི་ཐོག་སྦྱོང་བརྡར་ཞིག་བཞུགས་སྒར་དུ་ཕྱི་ཚེས་26་ནས་ཕྱི་ཚེས་29་བར་ཉིན་བཞིའི་རིང་གནང་གི་ཡོད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་སྤེལ་གནང་འདུག། གོང་ཞུས་ཟབ་སྦྱོང་གི་ཉིན་གཉིས་པ་དེར་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་བཙན་བྱོལ་ནང་གི་བོད་མི་མི་རབས་རྒན་པ་རྣམས་ཉུང་དུ་འགྲོ་བའི་དུས་སྐབས་འདིར་གཞོན་སྐྱེས་རྣམས་ཀྱིས་བོད་རང་དབང་ལས་འགུལ་གྱི་འགན་འཁུར་བཞེས་གནང་རྒྱུ་དེ་གནད་འགག་ཆེན་པོ་ཆགས་ཡོད་པ་རེད་ཅེས་གསུངས་འདུག། དེ་བཞིན་ཁོང་གིས་ཟབ་སྦྱོང་ནང་ཞུགས་མཁན་རྣམས་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ད་ལྟའི་བོད་ནང་གི་གནས་བབ་རྒྱུས་ལོན་བྱེད་རྒྱུ་དེ་གལ་ཆེའི་རང་བཞིན་དང་། བོད་ནང་དང་བཙན་བྱོལ་ནང་གི་བོད་མི་རྣམས་ཀྱིས་ཁོར་ཡུག་ཇི་འདྲ་ཞིག་གི་ནང་གདོང་ལེན་གནང་དགོས་ཆགས་ཡོད་པ་དེ་ཤེས་རྟོགས་གནང་དགོས་པའི་སྐོར་གསུངས་ཡོད་པ་རེད་འདུག། ཡང་ཁོང་གིས་མུ་མཐུད་ནས་རྒྱ་ནག་གཞུང་གིས་བོད་ནང་འཆར་གཞི་དང་ལྡན་པའི་ཐོག་བོད་མི་རྣམས་ལ་རང་དབང་ཁག་རྩ་བ་ནས་སྤྲོད་ཀྱི་མེད་པ་མ་ཟད། བོད་རྒྱ་ཡུལ་དུ་བསྒྱུར་ཆེད་བོད་མིའི་ངོ་བོ་རྩ་མེད་བཟོ་བའི་ཁོར་ཡུག་འདིར་བོད་རིགས་གཞོན་སྐྱེས་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་དེ་སྔ་བྱུང་མྱོང་མེད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཤིག་དང་བོད་རང་དབང་གི་ལས་འགུལ་སྤེལ་བའི་གནས་བབ་ཞིག་ཡོད་པ་དེ་ནམ་ཡང་བརྗེད་ཐབས་མེད་པའི་སྐོར་གསུངས་འདུག། གོང་ཞུས་ཟབ་སྦྱོང་དེར་བོད་རིགས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་གནས་ཉམས་ཞིབ་བཅས་པའི་འགོ་ཁྲིད་ཁག་ཅིག་ཞུགས་གནང་ཡོད་པ་རེད་འདུག། ཡང་ཁ་ཉིན་ཕྱི་ཚེས་26་ཉིན་དེ་སེ་ར་སྨད་ཀྱི་བླ་མ་འོད་གསལ་རིན་པོ་ཆེ་གནས་མཆོག་ཝཱ་ར་ཎ་སིར་གནས་སྐོར་དུ་བསྐྱོད་པའི་སྐབས་དེ་ཝཱ་ར་ཎ་སིའི་ཉེ་འཁྲིས་སུ་ཡོད་པའི་རྒྱ་གར་གྱི་སློབ་གྲྭ་ཞིག་གི་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་75་པའི་མཛད་སྒོའི་ཐོག་སྐུ་མགྲོན་དུ་གདན་ཞུ་གནང་བཞག། དེའི་སྐོར་ལ་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རང་གཞུང་གི་དགེ་རྒན་དང་སློབ་གཉེར་བའི་རིག་སྡེ་སྐུ་ཞབས་ངག་དབང་བསྟན་འཕེལ་ལགས་ཀྱིས་གནས་ཚུལ་འདིའི་སྐོར་ལ་ངོ་སྤྲོད་འདི་ལྟར་གནང་གི་འདུག། ད་ལྟ་ཁ་སང་ཉེ་ཆར་སྐྱབས་རྗེ་ཚ་ཁོ་འོད་གསལ་སྤྲུལ་སྐུ་རིན་པོ་ཆེ་འདུག་དེ་ཕེབས་འདུག་སེ་ཅིག་ཝཱ་ར་ཎ་སི་གི་གནས་གཟིགས་དང་འབྲེལ་ནས་འདུག་སེ་དེ་ཕེབས་སོང་ཟེར་ཞུ་ཡ་ཡིན། ལགས་ལགས་སེ། སྐུ་ཞབས་ད་ལྟ་འདི་ཚ་བ་རིན་པོ་ཆེ་ཝཱ་ར་ཎ་སི་གི་རྒྱ་གར་སློབ་གྲྭ་ཅིག་ལ་ད་ལྟ་རྒྱ་གར་གྱི་ད་དམངས་གཙོའི་དུས་ཆེན་ཐེངས་75་པའི་མཛད་སྒོ་ཅིག་ལ་གདན་འདྲེན་ཞུས་ཡོད་འདྲ། དེའི་སྐབས་དེ་ཅིག་རིན་པོ་ཆེ་གིས་ཅིག་བཀའ་སློབ་དེ་འདྲ་གནང་ཡོད་ཀྱི་རེད། དེའི་སྐབས་དེ་བཀའ་སློབ་འདྲ་ཞིག་སྙིང་བསྡུས་འདྲ་ཞིག་གསུངས་པ་ཡིན་ན་ག་རེ་གནང་ཡིན་ནམ། ཨོ་ཧོ་ལགས་སོ་རེད། ད་ལྟ་དེ་སར་ནཱཐ་གི་ཉེ་འདབས་ལ་ད་ལྟ་དེ་ཝ་ལན་ཊི་ནོ་ཟེར་སློབ་གྲྭ་ད་ག་རང་རེད། ད་ག་རང་ཡོད་རེད། དེ་ཅིག་ཡུལ་མི་གི་ཉམ་ཐག་དང་དེ་ཚོ་མང་པོ་ཅིག་གསོ་སྐྱོང་གནང་ཡས་དང་། དེ་ནས་ད་ལྟ་དེ་ང་རང་ཚོ་ནང་པའི་ཁོངས་ཡིན་དེ་ཡང་ལྕང་མ་བཟོ་འདྲ་བོ་དང་ཡ་ཨ་རུ་ན་ཅལ་འདི་ཕྱོགས་འདི་བ་ནས་མང་པོ་ཅིག་སློབ་གཉེར་གནང་མཁན་ཡོད་རེད། ཆ་ཧ་ལམ་སློབ་གཉེར་བ་1000་ཟིན་མ་ཟིན་འདི་འདྲ་ཅིག་འདུག། དགེ་རྒན་ལས་བྱེད་བྱས་དེ་ཡི་སློབ་གྲྭ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག། ད་ལྟ་དེ་སློབ་གྲྭ་དེ་ཡང་དབུ་བཙུགས་མཁན་དེ་གཙོ་བོ་ད་ལྟ་ཨེ་ལེགས་ཟེར་ནས་དེ་ཨི་ཊ་ལི་ནས་ཡིན་པ་ཅིག་ཁོང་དེ་ཕེབས་ཡོད་རེད། ཁོ་རང་ད་རྒྱུན་རིང་པོ་ཅིག་ནས་ལོ་20་རྩ་གྲངས་ནས་ཁོ་རང་གི་སྐུ་ལས་བསྐྱོན་བྱས་སློབ་གྲྭ་ད་ཚགས་ཚུད་པོ་ཅིག་དང་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་དེ་ཆགས་བསྡད་རེད། དེ་ཡི་ད་དབུ་འཛིན་རེད། གཙོ་བོ་དེ་ད་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་གསུང་རབ་མཆོག་འདུག་ཆགས་བསྡད་རེད། དེ་ཡིན་དུས་ད་དེ་ཡི་སློབ་གྲྭ་དེའི་སྐོར་ལ་ནི་དེ་ལ་སྐྱབས་རྗེ་འོད་ཟེར་རིན་པོ་ཆེ་དེ་ཕེབས་པའི་སྐབས་ལ་ནི་འདུག་ཁོ་རང་ཚོས་ཀྱི་མཁྱེན་རྟོགས་བྱུང་འདུག་བྱས་ནས་ནི་འབྲེལ་བ་ཞུས་ནས་ཁོ་ཚོ་ཡ་གི་གདན་ཞུ་གནང་སོང་། གཙོ་བོ་ད་ལྟ་ ད་ལྟ་གསུངས་སོང་རེད། ཨ་ནི་རྒྱ་གར་གྱི་ཨ་ནི་དམངས་གཙོ་དུས་ཆེན་ད་དབུ་བརྙེས་ནས་ལོ་75འཁོར་བའི་གི་མཛད་སྒོ་དེ་ལ་ནི་ཁོ་རང་ཚོས་གསུང་ཡས་བྱས་པ་དྲན་ལས་ན། སྐྱབས་རྗེ་འོད་ཟེར་རིན་པོ་ཆེ་ད་འདུག་སེ་གང་ཉི་མ་བླ་མ་བཟོད་པ་ཁོ་རང་གི་འདི་རེད་དོ། ཁོ་ད་ལྟ་འདི་དབུ་འཛིན་འདི་ཡང་བླ་མ་བཟོད་པ་རིན་པོ་ཆེ་གི་ཡང་འདི་ཅིག་རེད་ཤག་སློབ་མ་ཅིག་རེད་དོ། དེ་འདྲའི་དེ་འདི་དང་འབྲེལ་བ་ཡོད་པ་དང་། དེ་ནས་ད་ལྟ་སོག་ཡུལ་ལ་ཨ་ནི་ང་ཚོའི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཨ་ནི་གང་ཟག་སྐུ་ཚབ་བྱས་ནས་འདུག་སེ་ཕེབས་ཞུ་དགོས་རེད་ཟེར། དེ་འདྲའི་འདི་སྒང་ལ་ང་ཚོ་གདན་ཞུ་ཅིག་ཞུ་ཡས་ཅིག་དེ་འདྲ་ཅིག་དེ་བྱེད་རོགས་བྱེད་གསུང་གི་འདུག་དེ་འདི་ཡར་ཞུ་བ་ནང་བཞིན་འགྲིག་གི་རེད་གསུངས་ནས་ཨ་ནི་དེ་སྐུ་མགྲོན་གྱི་ཚུལ་ལ་འདུག་སེ་ཕེབས་དང་ཨ་ནི་ཆེ་བསྟོད་ཀྱི་དེ་འདྲ་ཅིག་འདི་གནང་སོང་ཟེར་ཞུ་ཡས་ཡིན། འདི་དུས་གཙོ་བོ་མ་དམངས་ལ་ནི་བཀའ་སློབ་ཕེབས་དང་འདི་བ་ལ་ནི་དོན་དག་གཙོ་བོ་དེ་འདི་རེད། ད་འདི་ནང་ལ་བསླབ་པ་སློབ་གཉེར་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་དེ་འདྲའི་ཐོག་ལ་བྱས། སྤྱི་ཡོངས་བྱས་ནས་དེ་གནས་རྩ་ཆེན་པོ་ཞིག་ཡིན་པ་སོང་ཙང་གནས་འདི་ལ་ནི་གང་ཟག་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གི་ཆོས་འཁོར་རིམ་པ་དེ་འདྲ་ཅིག་བསྐོར་གནང་རེད། འདི་ཡང་ནི་འཛམ་བུ་གླིང་སྤྱི་ལ་ནི་ད་ཞི་བདེ་འཕེལ་དང་དེའི་ཐོག་ལ་ད་འོད་ཟེར་མི་ཚེ་དེ་འདིའི་ནང་ལ་དེ་ནས་བྱུང་རེད། གནས་རྩ་ཆེན་པོ་འདིའི་ནང་ལ་རྣམ་པ་ཚོ་བསླབ་པ་སློབ་གཉེར་སྐྱོན་ཡས་དེ་བསོད་བདེ་ཆེན་པོ་དང་དེ་འདྲ་ཅིག་འདི་ཆགས་བསྡད་རེད། དེ་ཡིན་དུས་དགེ་རྒན་ལས་བྱེད་སློབ་གཉེར་བ་ཡོངས་སུ་རྫོགས་པ་ཚང་མས་ཀྱི་དེའི་ཐོག་ལ་ནི་བསླབ་པ་སློབ་གཉེར་སྐྱོན་དེ་ཡས་ནི་འདི་གནང་བ་དེ་རེད་ན་ཨ་ནི་ཕན་ཐོགས་ཆེན་པོ་ཅིག་དང་ཨ་ནི་ནུས་པ་ཆེན་པོ་དེ་འདྲ་ཅིག་ཡོང་སྟེ་རླབས་ཆེན་གྱི་དེ་འདྲའི་མཛད་པ་ཡོང་གི་རེད་ཟེར་དེ་འདྲ་ཅིག་གསུངས་སོང་། ཨ་ནི་མཉམ་དུ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དུས་རྟག་ཏུ་འདུག་སེ་ཅིག་གཟིགས་རྟོག་དང་དེ་ཨ་ནི་བྱིན་རླབས་ཡོད་པ་འདྲ་བོ་འདུག་སེ་ཨ་ནི་སྐྱབས་རྗེ་སྒོ་སོག་རིན་པོ་ཆེ་གིས་ཨ་ནི་རྣམ་པ་ཚོ་ལ་འདུག་སེ་ཅིག་ཨ་ནི་དུས་རྟག་ཏུ་སྨོན་ལམ་དང་ཨ་ནི་དེ་ཆ་ཚང་ཡོད་པ་རེད། དེ་ནས་འདི་ཨ་ནི་རིན་པོ་ཆེ་སྒེར་གྱི་ངོས་ནས་ཡང་ཨ་ནི་ཁྱེད་རང་ཚང་མ་སྐུ་ཚེ་རིང་པོ་ཡོང་ཡ་དང་ཨ་ནི་བསླབ་པ་སློབ་གཉེར་སྐྱོན་ཡ་བྱས་ཨ་ནི་མཐར་ཕྱིན་པ་ཡག་པོ་ཡོང་ཡ་དེ་འདྲ་ལ་ནི་སྨོན་ལམ་ཡོད་ཟེར་འོ་དེ་འདྲ་ཅིག་གསུངས་སོང་ལགས། ལགས་སེ། སློབ་གྲྭ་འདི་ད་ལྟ་འདི་བླ་མ་བཟོད་པ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་སྐོར་ཅིག་གསུངས་སོང་། དེ་འདྲ་སོང་ཙང་སློབ་གྲྭ་འདི་ད་ནང་པའི་སློབ་གྲྭ་ཅིག་ཡིན་ན་ག་འདྲ་ཡིན་ནོ། འོ་ད་གཙོ་བོ་དེ་སློབ་གྲྭ་དེ་བཙུགས་པའི་དམིགས་ཡུལ་དང་གཙོ་བོ་དེ་ཡུལ་མིའི་ད་ཉམ་ཐག་ད་སར་ནཱཐ་གི་ཆོས་འཁོར་བསྐོར་སའི་གནས་ཀྱི་ཉེ་འཁོར་ལ་འདུག་སེ་ཅིག་ཡོད་པ་སོང་ཙང་ད་དེ་ལ་ཨ་ནི་ཁོ་རང་གིས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་གནང་ཤག་ཨེ་ལེགས་ཁོ་རང་ཨ་ནི་དཔེ་ད་ཞེ་པོ་ཅིག་སྐུ་ངལ་སྐྱོན་བྱས་ཨ་ནི་ད་དེ་ལ་སློབ་གྲྭ་དེ་ལ་གཅིག་དང་དེ་ནས་ཕ་གི་རྡོ་རྗེ་གདན་ལ་གཅིག་གཉིས་བཙུགས་གནང་འདུག་ལ། འོ་དེ་ཡིན་དུས་གང་དེའི་དབུ་འཛིན་གྱི་ཚུལ་དེ་ལ་ནི་ང་ཚོ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་ད་ལྟ་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་ཁོང་འདུག་སེ་ཅིག་རེད་འདུག་ཨ་ནི་བླ་མ་བཟོད་པ་གིས་ཁོ་རང་སློབ་མ་བྱས་ཨ་ནི་བླ་མ་བཟོད་པ་ལ་ཞུ་བའི་དེ་རེད་ཤག་དད་གུས་ཆེན་པོ་ཞུ་གི་ཡོད་དེ་ངས་རྒྱུན་རིང་པོ་ནས་སློབ་མ་གནང་ཞུ་མཁན་འོ་དེ་འདྲ་ཅིག་རེད་འདུག་ཨ་ནི་ཁོ་རང་གིས་ད་བླ་མ་བཟོད་པ་རིན་པོ་ཆེ་གིས་དེ་ཅིག་ལམ་སྟོན་དང་དེ་འདྲ་ཅིག་ཡོད་པ་ཡིན་ས་རེད། ཨ་ནི་ང་འདུག་སེ་ཅིག་གོ་ཐོས་དེ་འདྲ་བྱུང་སོང་། ཨ་ནི་དགའ་ཚང་རིན་པོ་ཆེ་ཡང་ཁ་སང་དེར་ཕེབས་པའི་སྐབས་དེ་བ་ལ་ནི་མཉམ་དུ་ད་ལྟ་དེ་འཁྲིས་ལ་ཡང་བླ་མ་བཟོད་པའི་གི་ད་ལྟ་སྒྲོལ་མ་ལྷ་ཁང་ཟེར་དེ་འཁྲིས་ལ་ཡོད་རེད། དེ་དེ་ལ་ཡང་རིན་པོ་ཆེ་ཡང་གདན་ཞུ་དེ་གནང་ཡ་དང་རིན་པོ་ཆེ་ལ་ཨ་ནི་བཀའ་སློབ་ལམ་སྟོན་ཞུ་ཡ་རེད། ཨ་ནི་འདུག་སེ་ཅིག་དེ་བླ་མ་བཟོད་པ་རིན་པོ་ཆེ་གིས་ཡང་དེ་ལ་གང་ཟག་དུས་རྟག་ཏུ་དེ་ན་ཡང་དམིགས་བསལ་གྱི་མཛད་པ་འཕྲིན་ལས་སྣ་ཚོགས་ཅིག་ཡོད་དེ་དེའི་ནང་ལོགས་ཡང་སྒྲོལ་མ་འདུག་སེ་ཅིག་མཚན་འདོན་གནང་ས་གི་འདུག་སེ་ཅིག་ཡང་སྒྲོལ་མ་ལྷ་ཁང་ཟེར་དེ་ཅིག་ཡོད་དེ་ལ་ཡང་གདན་ཞུ་བྱས་འོ་དེ་ཆ་ཚང་ཅིག་འོ་དེ་འདྲ་གནང་སོང་ཟེར་ཞུ་ཡ་ཡིན། ཨོ་ལེ། ངས་བཀའ་འདྲི་ཞུ་ཡ་དེ་ད་ལྟ་སློབ་གྲྭ་སར་ནཱཐ་ཡོད་པ་དེ་དང་ད་ལྟ་རྡོ་རྗེ་གདན་ལ་ཅིག་ཡོད་པའི་སྐོར་ཅིག་གསུངས་སོང་། སློབ་གྲྭ་འདི་གཉིས་གཉིས་ཀ་ལོ་ད་ནང་པའི་སློབ་གྲྭ་རེད་ཡང་རྒྱ་གར་གྱི་ཅིག་ད། གཙོ་བོ་དེ་ད་ལྟ་ཡུལ་མི་རང་གི་ཆེད་དུ་དམིགས་པ་བྱས་ནས་འདུག་སེ་རེད་འདུག་ཨ་ནི་ང་རང་ཚོ་ནང་པའི་རང་གི་དེ་འདྲ་ཆགས་ཀྱི་མེད་ཡིན་ན་ཡང་ཁོང་གིས་ད་ཐུགས་བསྐྱེད་འདྲ་བོ་དང་དེ་འདྲའི་རྐྱེན་གྱིས་ང་རང་ཕ་གིར་ཐེངས་ཁ་ཤས་ཅིག་འདུག་སེ་ཅིག་བཅར་ཡས་བྱུང་སོང་། དེའི་སྐབས་ལ་ཁོང་རྣམ་པ་ཚང་མ་ལ་ད་སྤྱི་ཡོངས་བྱས་ནས་ཕྱི་རོལ་པའི་གི་དེའི་ནང་ལོགས་ལ་ཡང་ཅིག་ཆོས་བྱེད་ས་དང་དེ་འདྲའི་དོན་དག་ལ་ཡང་ཚོགས་བདག་གི་སྐུ་དང་དེ་འདྲའི་བཞག་ནས་དེའི་མཆོད་པ་བྱེད་ས་ཡོད་པ་བྱས། དེ་ནས་ཡང་ནང་པའི་གི་མཆོད་རྟེན་ཅིག་བྱང་ཆུབ་མཆོད་རྟེན་ཅིག་སྔ་ས་ནས་ཐོག་མར་བཞེངས། འོ་འདི་ལ་ཡང་ནང་པ་དང་འབྲེལ་བ་ཡོད་པ་དེ་ཚོ་ཡང་ནང་པའི་གི་མཆོད་པ་བྱེད་ས་ཡོད་པ་བྱས། ཨ་ནི་ནང་པ་ཡིན་བསྡད་མཁན་ཕ་མེས་ནས་ནང་པ་ཡིན་བསྡད་མཁན་ཚོ་ལ་ཡང་དམིགས་བསལ་གྱི་ཡང་སློབ་སྦྱོང་བྱེད་ཡས་དང་ཡང་སོ་སོ་ཡི་ནང་ཆོས་དང་འབྲེལ་བའི་གི་སློབ་སྦྱོང་སྦྱང་ཡས་དང་འོ་འདི་ཚོ་ཡང་ཚང་མ་གོ་སྐབས་ཡོད་པ་བྱས། སྤྱི་ཡོངས་ནས་སློབ་གྲྭ་འདི་ཁོ་རང་སྤྱི་ཡོངས་ཀྱི་འགྲོ་སྟངས་ནང་རྒྱ་གར་སྤྱི་ཡོངས་ཀྱི་ འགྲོ་སྟངས་ནང་བཞིན་བྱས་ནས་ཨ་ནི་འདུག་སེ་སློབ་གྲྭ་རང་འཛིན་གྲྭ་ཁག་རིམ་པ་རིམ་པས་ཐོན་དེ་ནས་ནམ་རྒྱུན་གྱི་བསླབ་གཞི་ག་རེ་ཡོད་པ་ནང་བཞིན་འོ་དེ་འདྲས་ཅིག་བཟོས་གནང་ཤག་འདི་འདྲས་དུས་ནང་པའི་གི་འདུག་སེ་ཅིག་མིན་པ་བྱས་ན་ཡང་ནང་པ་ཡིན་མཁན་ལ་ཡང་ཟུར་བཅད་བྱས་ནས་ཟུར་དུ་ཡང་སློབ་སྦྱོང་སྦྱང་ས་ཡོད་པ། ཕྱི་རོལ་པ་དེ་ཚོ་ཡང་ཁོ་རང་ཚོ་དད་པ་དང་དེ་འདྲའི་མཆོད་པ་བྱེད་ས་ཡོད་པ་དང་འོ་དེ་འདྲས་བཟོས་ཤག་ཨ་ནི་ཁོ་རང་གི་ཡང་ཅིག་དམིགས་ཡུལ་འདྲ་ཅིག་གཙོ་བོ་འདྲ་བོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་གི་ཆོས་དང་འདི་ཚོ་ཚང་མ་བྱས་ན་ཚང་མ་བཟང་སྤྱོད། ཨ་ནི་གཙོ་བོ་དེ་ད་ནི་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་དུས་རྟག་ཏུ་ལམ་སྟོན་གནང་བ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འོ་དེ་འདྲས་ཅིག་ལམ་སྟོན་འདུག་སེ་གནང་བ་ནང་བཞིན་ད་འཛམ་བུ་གླིང་གང་ས་ལ་འདུག་སེ་ཅིག་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད། དེ་འདྲས་འདུག་གང་ལ་ཁོང་གིས་ཡང་ད་ལྟ་ཨི་ཊ་ལི་གི་དེ་འདྲ་ཁོ་རང་ད་ག་ས་ཕྱག་ལས་གནང་མཁན་ཁོ་རང་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་པ་གང་གསུངས་པ་དེའི་ནང་ལ་ཨ་ནི་ཁོ་རང་གིས་འདི་དགོངས་བཞེས་གནང་མཁན་ཅིག་རེད་འདུག་དེ་འདྲས་འདུག་གང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ནས་ཡང་ཁོ་རང་གིས་ལག་བསྟར་གནང་ཡས་ཀྱི་འདི་ཚོད་ད་སྔ་ས་ནས་འདུག་སེ་ཅིག་གནང་མཁན་ཅིག་འདུག་སེ་རེད་འདུག་སེ་ཞུ་ཡས་ཡིན། ལགས་སེ། ཨ་ནི་སྐུ་ཞབས་དེ་རིང་ང་ཚོ་ཡ་ད་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སི་ཉེ་འཁྲིས་ཀྱི་སློབ་གྲྭ་ཞིག་ལ་ཨ་ནི་སེ་ར་སྨད་ཀྱི་བླ་མ་འོད་གསལ་རིན་པོ་ཆེ་ཨ་ནི་རྒྱ་གར་གྱི་དམངས་གཙོའི་དུས་ཆེན་ཐེངས་75པའི་མཛད་སྒོའི་ཐོག་གདན་འདྲེན་ཞུ་བའི་གནས་ཚུལ་འདི་ང་ཚོ་ངོ་སྤྲོད་གནང་བ་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། དེ་ནས་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་གློ་སྨོན་ཐང་སྐྱིད་སྡུག་ཚོགས་པས་གཟའ་མཇུག་སློབ་གྲྭ་ཞིག་བཙུགས་པ་དེས་ཕན་ཐོགས་ཅི་ཆེ་བྱུང་བཞིན་ཡོད་པའི་སྐོར། ང་ཚོའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ས་གནས་ཀྱི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། ནིའུ་ཡོག་གི་གློ་སྨོན་ཐང་སྐྱིད་སྡུག་གིས་བཙུགས་པའི་གཟའ་ཉི་མའི་རིག་གཞུང་སློབ་གྲྭའི་སློབ་མ་70ཙམ་ལ། སོ་སོའི་རིག་གཞུང་དང་བོད་ཀྱི་སྐད་ཡིག་སློབ་ཁྲིད་ཀྱིས་ཕན་ཐོགས་ཆེན་པོ་འབྱུང་བཞིན་པའི་སྐོར་གྱི་གནས་ཚུལ་ཞིག་ཡོད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་གྱི་གློ་སྨོན་ཐང་སྐྱིད་སྡུག་ཚོགས་པས་ནིའུ་ཡོག་གྲོང་ཁྱེར་དུ་སློབ་གྲྭའི་ཆེད་དུ་ཚོགས་ཁང་ཞིག་ཉོས་ཏེ། གཟའ་ཉི་མའི་རིག་གཞུང་སློབ་གྲྭ་འཚོགས་བཞིན་ཡོད་པ་དང་། གཟའ་མཇུག་རིག་གཞུང་སློབ་གྲྭ་དེར་སློབ་མ་70ཙམ་ལ་སོ་སོའི་ཕ་མེས་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སོགས་སློབ་ཀྱི་ཡོད་པ་རེད་འདུག་གློ་སྨོན་ཐང་སྐྱིད་སྡུག་གི་ཚོགས་གཙོ་བཟང་པོ་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་དོན་ལ། ཨ་ནི་ད་ཕྱི་རྒྱལ་རྒྱ་གར་ལ་སླེབས་ནས་ང་ཚོ་དེ་ལ་ང་རང་ཚོ་གི་སྲུང་སྐྱོབ་མ་བྱས་པ་རེད་བྱས་ན། མ་འོངས་པ་ལ་དེ་ཡལ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཞིག་ཡོད་རེད། འདི་མི་ཚང་མ་གི་མཁྱེན་གསལ་རེད་བ། འདི་མ་ཚད་པའི་གི་ནི་ཨ་ནི་ང་རང་ཚོ་ག་རེ་བསམ་གི་འདུག་ལབ་ན། ད་ཅིག་ཕྱིའི་རྒྱ་གར་ལ་ང་ཚོ་མི་ཅིག་ཡོང་ན་ཕལ་ཆེར་མ་གཏོགས་རྒྱ་མཚོའི་སྦུག་ལ་ཐིགས་པ་ཐིགས་པ་ནང་བཞིན་རེད། ཅེས་ག་ས་སོ་སོ་གི་སྐད་ཡིག་དང་རིག་གཞུང་བརླག་ཡས་ལ་ཅིག་སོ་སོ་ད་ལྟ་ནས་བདག་པོ་རྒྱག་མ་ཐུབ་པ་རེད་ན་མ་འོངས་པ་ལ་ལྷག་ས་མ་རེད། འདི་ཡིན་ཙང་ནས་ད་ང་ཚོ་སྤུ་གུ་ལ་ཡིན་གཅིག་མིན་གཅིག་སོ་སོ་ཕ་མ་ག་རེ་ཅིག་འཇོན་ན་རེད་མ་འཇོན་ན་རེད། སྤུ་གུ་དེ་ཚོ་ལ་སོ་སོ་སྐད་དང་རིག་གཞུང་། ཆོས་ལུགས། ཡི་གེ་དེ་ཚོ་ཡིན་གཅིག་མིན་གཅིག་བསླབ་དགོས་འདུག་ལབ་ཡ་གི་བསམ་བློ་ཅིག་ང་ཚོ་ཕ་མ་ཁ་ཤས་ཅིག་གིས་དེ་འདྲའི་བསམ་བློ་འཁོར་ནས། ཨ་ནི་དམིགས་བསལ་གྱི་ད་ཅིག་དང་བླངས་པའི་ཐོག་ནས་སྤུ་གུ་ཁ་ཤས་ཅིག་ལ་སློབ་གྲྭ་ཆུང་ཆུང་ཅིག་འགོ་ཚུགས་པ་རེད། ཨ་ནི་དེ་ནས་འགོ་ཚུགས་ནས་ད་ལྟ་ཕལ་ཆེར་ལོ་20ཚོད་ཅིག་འགྲོ་གི་ཡོད་རེད། 23ཚོད་ཅིག་འགྲོ་གི་ཡོད་རེད། ད་གང་བྱས་ང་ཚོ་སྤུ་གུ་65ཚོད་ཅིག་ཡོད་རེད་ད་ལྟ་བར་དུ། དེའི་སྔོན་ལ་ང་ཚོ་སྤུ་གུ་ཐོག་ཅིག་ཁོ་ཚོ་སྔོན་མ་ནས་སློབ་གྲྭ་བསླབས་ནས་གཞུག་གུ་ལ་ཆེན་པོ་ཆགས་ནས་ད་ཀོ་ལེཇ་དང་དེ་ཚོ་ཚང་མ་འགྲོ་ནས་ཁོ་ཚོ་ཐོན་ཚར། ཡིན་ན་ཅིག་ཁེ་ཕན་ག་རེ་བྱུང་ཡོད་རེད་ཞུས་པ་ན་ནི་དེ་རེད། ག་རེ་ཟ། ང་ཚོ་གི་མཐར་འཁྱོལ་བའི་གི་སློབ་གྲྭ་ཅིག་སློབ་སྦྱོང་གི་ཚ་བོ་ཚ་བོ་དེ་ནས་སྤྲད་མ་ཐུབ་པ་ཡིན་ན། ད་ཅིག་ཉུང་མཐའ་ལ་ང་ཚོ་སྤུ་གུ་ལ་སོ་སོ་གི་སྐད་ཅིག་རྒྱབ་ཐུབ་ཡས་ཅིག་དང་། ཨ་ནི་སོ་སོ་གི་ཡི་གེ་ཀློག་ཐུབ་ཡས་ཅིག་ནང་ལ་ཞོགས་ཀའི་དགོང་དག་ལ་སོ་སོ་ལ་འདོད་པ་ཡོད་ན་ཁ་འདོན་བྱེད་ཡས་ཡིན་ན་དཔེ་ཆ་ཀློག་ཐུབ་ཚུལ་ཅིག་ང་ཚོ་གིས་བྱེད་ཐུབ་ཡོད་རེད། ད་ལྟ་བར་དུ་སྤུ་གུ་དེ་ཚོ་ལ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་གྱི་བལ་ཡུལ་གྱི་གློ་སྨོན་ཐང་གི་ཡུལ་མི་འགའ་ཤས་ཀྱིས་ཕྱི་ལོ་2000ཡས་མས་ཤིག་ནས་སོ་སོའི་བུ་ཕྲུག་ཚོ་ལ་རིག་གཞུང་དང་བོད་ཀྱི་སྐད་ཡིག་སློབ་གཉེར་བྱེད་རྒྱུའི་ཆེད་དུ་སློབ་གྲྭ་ཞིག་བཙུགས་ནས། ད་བར་སློབ་མ་གྲངས་70ཙམ་བྱུང་ཡོད་པ་དང་། ཕྱི་ལོ་2020ཐམ་པའི་ལོར་ནིའུ་ཡོག་གི་ཁུན་སི་ས་གནས་སུ་སྐྱིད་སྡུག་ཚོགས་པའི་ཚོགས་ཁང་ཞིག་ཉོས་ཡོད་པ་དང་། མ་འོངས་པར་དེར་ཐོག་བརྩེགས་གཉིས་ཅན་ཞིག་བརྒྱབ་ནས་སློབ་གྲྭ་འཛུགས་རྒྱུའི་འཆར་གཞི་ཡོད་པ་བཅས་འགྲེལ་བརྗོད་བྱས་སོང་། དེ་ཡང་དགེ་རྒན་ལྷག་པ་ལགས་ཀྱིས་སློབ་མ་རྣམས་ལོ་ཚད་ཆེ་ཆུང་གི་ཆ་ནས་དཀའ་ངལ་ཡོད་ཀྱང་། རིམ་གྱིས་ངོ་ཤེས་པར་གྱུར་ནས་རིག་གཞུང་སློབ་གྲྭ་དེ་དགའ་མོས་བྱེད་ཀྱི་འདུག་ཅེས་དང་། ཨ་ནི་ཁ་ཤས་ཡང་ཨེགས་སི་ཊུ་ཌེན་ཊི་པ་ནི་ཡོད་རེད། རིག་གཞུང་སློབ་གྲྭ་ང་ཚོ་མཉམ་དུ་འགྲོ་རྒྱུ་དེ་ཚོ་ད་ཀོ་ལེཇ་ཐོན་ལས་ཀ་བྱེད། ཁོ་ཚོ་ལ་བེག་སྐད་བཏང་། ཨ་ནི་ཁོ་ཚོ་གི་གནས་ཚུལ་དེ་ཚོ་ཤེར་བྱེད། ཨ་ནི་ཁོ་རིག་གཞུང་སློབ་གྲྭ་ལ་འགྲོ་ནས་ཁོ་ལ་ ཕན་ཐོགས་འདྲ་བོ་ག་རེ་ཁོ་གི་ལའིཕ་ལ་ག་རེ་ཅེན་ཇི་སླེབས་སོང་། འོ་འདི་ཚོ་ཁོ་ཚོ་ལ་སྐད་བཏང་། ཨ་ནི་ཁོ་ཚོ་གི་ཨེགས་པི་རི་ཡན་སི་འདྲ་བོ་ཤེར་བྱེད། ཨ་ནི་སྤུ་གུ་ཆུང་ཆུང་འདི་ཚོ་ལ་ཨེག་ཊི་བི་ཊིས་འདྲ་བོ་བྱེད་བཅུག་འོ་འདི་གལ་ཆེན་པོ་མཐོང་། ག་ཅི་ལབ་ན་སྤུ་གུ་མང་ཆེ་གིས་ག་བསམ་གྱི་ཡོད་ལབ་ན། ངའི་ཨ་ཕ་ད་ཨུ་བར་བཏང་གི་རེད། ཨ་མ་ད་སྤུ་གུ་དང་གི་ནེ་ནི་བྱེད་ཀྱི་རེད། ཨ་ནི་ཁོ་ཚོ་བསམ་བློ་ལ་ག་ཡོང་གི་འདུག་ན། ད་ང་ཚོ་མི་དེ་ཚོ་པྲོ་ཕེ་ཤ་ནལ་ལི་སླེབས་མི་འདུག་བསམ་གི་ད། ད་ཁོ་ཚོ་ཆེན་པོ་ཚོ་སྐད་བཏང་ཁོ་ཚོ་ལ་ཨེགས་པི་རི་ཡན་སི་འདྲ་ཤེར་བྱེད་དུས་ཁོ་ཚོ་དཔེ་ཨིན་སི་པ་ཡར་ཆགས་ཡིན་གྱི་དེ་ཡོང་གི་འདུག་སྤུ་གུ་ལ་ཁོ་ཚོ་ལ་སེམས་ཤུགས་འདྲ་བོ་སླེབས་ཀྱི་འདུག་ཁ་སང་ང་ཚོ་ད་ལབ་ན་ད་Columbia University NYU ལ་གློ་བ་ཡི་སྤུ་གུ་འགྲོ་ཡ་ལབ་ན་ད་it's a very proud moment ར། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཅི་ཧ་གོ་གི་མ་རེད། ཁོ་ཚོ་ནང་ལ་ནང་མི་ནས་འགྲོ་མ་མྱོང་ཡིན་ན། They think it's hard to get into those Ivy League school. ད་ཡང་ཁོ་ཚོས་ང་ཚོའི་གློ་གི་རང་སྤུ་གུ་སན་ཌ་ལོ་པ་ལ་རང་འགྲོ་གི་སྤུ་གུ་འདི་ཚོ་ཕར་སླེབས་པ་ད་མཐོང་། ཁོ་ཚོའི་གི་ཨེགས་པི་རི་ཡན་སི་ཁོ་first hand མཐོང་ར། འོ་འདི་ཆུ་ད་ནི་ཁོ་ཚོ་ལ་སྤུ་གུ་དེ་འདྲ་ཏིས་སྤུ་གུ་ལོ་15་16་འདི་ཚོ་ལ་ཁོ་ཚོ་ལ་སེམས་ཤུགས་འདྲ་བོ་ཏིས་སླེབས་ཀྱི། ཡང་ཚེ་རིང་ཆོས་སྒྲོན་ལགས་ཀྱིས་རང་གི་བུ་ཕྲུག་གཉིས་གློ་གཟའ་ཉི་མའི་སློབ་གྲྭ་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་བ་དང་། སློབ་གྲྭ་ཕྱིན་ནས་ཕན་ཐོགས་ཆེན་པོ་འདུག་ཅེས་འགྲེལ་བརྗོད་བྱས་སོང་། ཨ་ནི་གལ་སྲིད་ཁོང་ཚོ་གཟའ་ཉི་མ་འདི་སློབ་གྲྭ་སླེབས་ན་ད་ཁོ་རང་ཚོ་སྤྱིར་བཏང་ནས་ང་ཀི་ལཱས་གཞན་པ་དང་འཛིན་གྲྭ་གཟའ་སྤེན་པ་དེ་འདྲ་ལ་ཀི་ལཱས་གཞན་པ་བཏང་ན་ཁོང་ཚོ་ཉོབ་སྣང་བྱེད་ཀྱི་འདུག་ད་གཟའ་ཉི་མ་སློབ་གྲྭ་འགྲོ་གི་ལབ་ན་ད་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ད་སོ་སོ་རོགས་པ་ཡིན་ན་སྤུན་ཀྱག་ཡིན་ན་ཚང་མ་ཐུག་གི་ར། འདི་གི་གཅིག་ནས་ང་ཡི་གཙོ་བོ་ད་དེ་རིག་གཞུང་སློབ་གྲྭ་བཏང་ནས་ཁེ་ཕན་འདྲ་བོ་ཅིག་གང་མཐོང་གི་འདུག་ལབ་ན། སོ་སོ་གི་རིག་གཞུང་འདི་ཡོད་ར། ད་ང་ཚོ་ད་སྐད་ཆ་ཡིན་ན་འདྲ་འདུག་ཁ་ལག་ཡིན་ན་འདྲ་འདུག་ད་ཕ་མ་དེ་ཚོ་ང་ཚོ་གཟའ་ཉི་མ་རྟག་པར་རེ་ཅིག་སྤུ་གུ་དེ་ཚོ་ལ་turn Western ཁ་ལག་འདི་སྤུ་གུ་དེ་ཚོ་ལ་གནང་གི་རེད། ཨ་ནི་སོ་སོའི་ཁ་ལག་ཡིན་ན་འདྲ་རིག་གཞུང་བྱས། ཨ་ནི་སྐད་ཆ་དེ་ཚོ་ཡིན་ན་ཡང་སོ་སོ་གི་སྐད་དེ་ཏི་སི་ཡར་རྒྱས་འགྲོ་ཡ་བྱས། ཨ་ནི་བོད་ཡིག་ད་ཡིན་ད་ཡིན། ཨ་ནི་བོད་ཡིག་ད་དཔེ་ད་ཨོ་ད་ཨེགས་པེག་དེ་འདྲ་མང་པོ་དེ་འདྲ་མི་འདུག་ག་ཅི་ལབ་ན་ཉི་མ་གཅིག་མ་ཤེས་ཡོད་མ་རེད། ཡིན་ན་ག་རུ་ལའིག་ལོ་ལོ་འགྲོ་དུས་སྐབས་དུ་ཁོང་ཚོ་ག་རུ་ཤེས་ཀྱི་འདུག་ཨ་ནི་བོད་ཡིག་ཤེས་ད་རིག་གཞུང་དང་ཚང་མ་ད་བསྡོམས་ནས་ཨ་ནི་གཟའ་ཉི་མ་ཡོང་ན་ད་སོ་སོ་ལུང་པ་ཐག་རིང་པོ་ནས་འདིར་སླེབས་ཡིན་ན་སོ་སོ་ལུང་པ་གི་ཚོར་བ་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ལགས། དེ་བཞིན་གཟའ་ཉི་མའི་སློབ་གྲྭ་དེ་ཕྱིན་ནས་གློ་སྨོན་ཐང་གི་ཕ་ཡུལ་གྱི་སྐད་ཤེས་ཤིང་། བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཡང་དོ་སྣང་བྱེད་མཁན་གཞོན་སྐྱེས་ཇེ་མང་ཡིན་པ་བཅས་སློབ་ཕྲུག་ཚོས་འགྲེལ་བརྗོད་བྱས་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན། སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་གི་སྲོལ་རྒྱུན་བོད་གཞས་གཙང་མའི་འགྲན་བསྡུར་ཐེངས་གཉིས་པ་དེ་སློབ་ཕྲུག་དང་ཕ་མ་མཉམ་རུབ་ཀྱིས་དགའ་སེམས་འཁོལ་བའི་ངང་གནང་ཡོད་པའི་སྐོར། ང་ཚོའི་སུད་སི་ནང་ཡོད་པའི་ས་གནས་ཀྱི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་ཞིག་གཤམ་ལ་གསན་རོགས་གནང་། དེ་ཡང་སྤྱི་ཟླ་དང་པོའི་ཚེས་27་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་ཏེ་སུད་སིའི་མངའ་སྡེ་ག་ལ་རུ་སིའི་ནི་ཏ་རུན་གྲོང་སྡེའི་ཚོགས་ཁང་གི་ནང་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་ཁྱབ་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་17་ནས་སློབ་མ་དང་ཕ་མ་བསྡོམས་ཁྱོན་མི་གྲངས་800་ལྷག་ཙམ་ལྷན་འཛོམས་ཀྱིས་སློབ་ཕྲུག་རྣམས་ཀྱིས་བོད་ཀྱི་རྒྱལ་གླུ་བཏང་སྟེ་བོད་གཞས་འགྲན་བསྡུར་ཐེངས་གཉིས་པ་དབུ་འཛུགས་མཛད་སོང་། དེ་ནས་སློབ་ཕྲུག་ཕོ་མོ་ཚོས་བོད་མི་རིགས་ཀྱི་རྣམ་པ་མཚོན་པའི་བོད་ཆས་གཙང་མ་བཞེས། འགྲན་བསྡུར་གྱི་ཆེད་དུ་མཉམ་གཞས་དང་འཁྲུག་གཞས་སྣ་ཚོགས་གཟིགས་མོ་གཟིགས་མཁན་ཚོའི་སྤྱན་ལམ་དུ་གཟིགས་འབུལ་གནང་བཞིན་པའི་སྐབས། གུས་པ་གསར་འགོད་པས་འགྲན་བསྡུར་གོ་སྒྲིག་གནང་མཁན་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་བོད་སློབ་སྤྱི་ཁྱབ་འགན་འཛིན་ཚེ་དབང་མུན་སེལ་ལགས་སུ་འགྲན་བསྡུར་གོ་སྒྲིག་གནང་དགོས་པའི་དམིགས་ཡུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། དེང་སྐབས་རྒན་གཞོན་ཚང་མས་དེང་དུས་ཀྱི་འཁྲབ་རྩེད་ལ་དབྱིངས་ཞུགས་ཏེ་སྲོལ་རྒྱུན་གྱི་གཞས་སྣ་ཁག་ཉམས་རྒུད་འགྲོ་གི་ཡོད་ཙང་། ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ཀྱི་སླད། བྱིས་པ་ཆུང་ངུའི་དུས་ནས་སྲོལ་རྒྱུན་གྱི་གཞས་སྣར་དོ་སྣང་ཡོང་རྒྱུའི་དམིགས་ཡུལ་བཟུང་གི་ཡོད་ཅེས། སྲོལ་རྒྱུན་ལབ་ན་ང་རང་ཚོ་བོད་ཆོལ་ཁ་གསུམ་ལ་ཡ་ད་བོད་གནའ་རབས་ཀྱི་གཞས་གནའ་བོའི་གཞས་ཡོད་ར། ཕ་མེས་ཀྱི་གཞས་དེ་ནི་གཞས་རྙིང་པ་ཅིག་ར། འདི་ང་ཚོ་ཉམས་འགྲོ་གི་ར། འོ་འདི་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་ཨ་ནི་གཙོ་བོ་འདི་སེམས་ཅན་ནི་ཟློས་གར་རྒན་ལགས་དང་ཚང་མ་བོད་སློབ་འགན་འཛིན་བརྒྱུད་ནས་ང་ཚོ་ཁ་ལག་ཏུ་ཨིན་ཇི་སྐད་དུ་མ་སོང་ན་པྲོ་མོཊ་ཤུགས་ཆེན་པོ་བྱེད་དགོས་ར། སྲོལ་རྒྱུན་ལ་ཤུགས་རྒྱག་དགོས་ཡོད་ཟེར་ནས། དེ་བཞིན་བོད་གཞས་གཙང་མའི་འགྲན་བསྡུར་གྱི་སྐུ་མགྲོན་གཙོ་བོའི་གྲས་སུད་སི་དང་ལེགས་ལྡན་ཞི་ཀྲང་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་པ་ལྟར་ཞུས་ན། གཙོ་བོ་ཕ་མ་དང་དགེ་རྒན་ཚོགས་ཆུང་སོ་སོའི་བོད་སློབ་འགན་འཛིན་ཐུན་མོང་གིས་ཕན་ཚུན་གཞོགས་འདེགས་གནང་པའི་བཀའ་དྲིན་གྱིས་ལས་དོན་ཚགས་ཚུད་པོ་འདུག་དེ་འདྲ་སོང་ཙང་དགེ་སློབ་ཚང་མར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བཞིན་གལ་པོ་ཆེ་ལ་ནན་ཏན་གྱི་དཔེ་བཞིན་རྒན་གཞོན་ཚང་མས་ཡ་རབས་སྤྱོད་བཟང་གི་དཔལ་ཡོན་གོང་འཕེལ་བཏང་པ་དང་ཆབས་ཅིག་རིག་པ་སྒྲིམ་དགོས་ཀྱི་འདུག་གང་ཡིན་ཟེར་ན་དེང་སྐབས་བོད་ནང་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭའི་ལམ་ནས་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐད་སྔར་ལས་ལྷག་པའི་འབད་བརྩོན་བྱེད་བཞིན་ཡོད་ཅེས། ཨ་ནི་དམིགས་བསལ་གྱིས་ད་བོད་ལ་ རྒྱ་མི་དམར་པོའི་གཞུང་གི་སྲིད་བྱུས་ངན་པ་འདི་འོག་ལ་གཏན་འཇགས་སློབ་གྲྭ། བཙན་དབང་གི་གཏན་འཇགས་སློབ་གྲྭ་མང་པོ་ཅིག་བཙུགས་ཡོད་དུས་ཙ་ནས་ཨ་ནི་ཁོ་རང་ཚོ་ལ་བོད་པའི་གི་རིག་གཞུང་གོམས་གཤིས་གཤིས་ཀ་སྐད་ཡིག་སྦྱང་ཡས་ཀྱི་གོ་སྐབས་མེད་དུས་ཙ་ནས་ཨ་ནི་ང་ཚོ་དམིགས་བསལ་གྱི་བོད་ཀྱི་ཕྱི་ལོགས་ནས་ཕྱི་རྒྱལ་ཁག་ལ་ཡུལ་གྲུ་ཁག་ལ་ཡོད་མཁན་དེ་གས་ཀྱིས་ཨ་ནི་ང་ཚོའི་རིག་གཞུང་སྐད་ཡིག་གོམས་གཤིས་དེ་གས་སྦྱང་ཡས་དེ་དམིགས་བསལ་གྱི་གལ་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་ང་ཚོ་ལ་ལས་འགན་སྔར་ལས་ལྷག་ག་ཅིག་ཡོད་པ་ཅིག་གི་ཚོར་བ་རག་ཡོད། ཐེངས་འདིའི་བོད་གཞས་འགྲན་བསྡུར་གྱི་གཟུ་དཔང་སྦེལ་ཇམ་ནས་ཕེབས་པའི་ནོར་བུ་ཚེ་རིང་ལགས་ཀྱིས་གུས་པ་གསར་འགོད་པར་གཟིགས་ཚུལ་འགྲེལ་བརྗོད་གནང་དོན་དུ། གཟའ་མཇུག་བོད་ཡིག་སློབ་གྲྭ་ཁག་17གྱི་སློབ་མ་རྣམས་འགྲན་བསྡུར་ནང་མཉམ་ཞུགས་ཀྱིས་ཞེ་དྲག་ཡག་པོ་འདུག་ཡིན་ནའང་མང་ཆེ་བས་དེང་དུས་ཀྱི་འཁྲབ་རྩལ་གཙོ་བཟུང་གིས་རྒྱབ་ནས་རོལ་ཆ་གཏོང་གི་འདུག་སྲོལ་རྒྱུན་གྱི་གཞས་སྣ་འཁྲབ་རྩལ་གྱི་ཐད་ཏོག་ཙམ་ཞན་ཆ་འདུག་ཅེས། བྱས་ཙང་ད་མང་ཆེ་ད་ལྟ་ངེད་ཀྱི་འདུག་ལྟ་དུས་ནས་དེ་ཅིག་ང་ཚོ་རྒྱབ་དེ་ནས་ཡ་ཟི་ལིང་བཏང་བྱས་འདུག་ཨ་ཡ་སི་ཌི་ལབ་རེད། ད་རྒྱབ་དེ་ནས་ཊེག་དེ་བཏང་བྱས་ནས་འདུག་བྱས་ནས་བེད་སྤྱོད་བྱས་གནང་མཁན་མང་པོ་འདུག་ར། ད་དེ་རིང་རིག་གཞུང་ཉིན་མོ་ཡིན་ཙང་ང་ཚོ་དངོས་གནས་དམིགས་བསལ་གྱི་ད་ང་རང་ཚོ་སྲོལ་རྒྱུན་གྱི་དེ་རོལ་ཆ་ཡིན་ན་རེད། སྲོལ་རྒྱུན་གྱི་ད་གཞས་འཁྲབ་ང་རང་ཚོ་སྲོལ་རྒྱུན་གྱི་འཁྲབ་སྟོན་བྱེད་རེད་པ་ལ། དེ་གནང་མཁན་ཁ་ཤས་བྱུང་སོང་བ། དེ་དངོས་གནས་མཐོང་དེ་དགའ་པོ་བྱུང་། ང་རང་ཚོ་སྲོལ་རྒྱུན་གྱི་དེ་ལ་ཡ་དེ་ཞིག་འབད་བརྩོན་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཞེས་ལབ་གནང་། མཇུག་ཏུ་གཟའ་མཇུག་བོད་ཡིག་སློབ་གྲྭའི་གལ་འགངས་ཆེ་ཆུང་དང་དེའི་ཐད་ཕ་མ་ཚོར་དགོངས་ཚུལ་དང་ཚོར་བ་ཇི་ཡོད་བཀའ་འདྲི་ཞུ་གི་ཡིན། ཕ་མ་བློ་བཟང་ལགས་ནས་དགོངས་ཚུལ་གསུངས་དོན་དུ། མི་རིགས་ཀྱི་ཨ་ནི་རིག་གཞུང་འདི་ལབ་དུས་ཙམ་པ་ལ་ང་བོད་པ་ཡིན་ལབ་དུས་ཙམ་པ་ལ་སོ་སོའི་རིག་གཞུང་འདི་གལ་ཆེན་པོ་ཡིན་པ་དང་རྩ་ཆེན་པོ་ཡིན་པ་འདི་ཨ་ནི་སོ་སོ་གི་གནད་འགག་ཆེ་ཤོས་དེ་ཡང་བརྩིས་ནས་ཨ་ནི་འདི་མཉམ་པོ་ལ་སོ་སོ་གི་མཉམ་ཞུགས་བྱེད་ཡས་ཀྱི་དུས་ཚོད་ཅིག་བཏོན། འདི་མཉམ་པོ་ལ་སེམས་ཤུགས་ཅིག་འཁྱེར་ནས་ཨ་ནི་སོ་སོ་གི་བུ་ཕྲུག་དེ་ཚོ་ལ་འདི་གི་གནད་འགག་ཆེ་ཆུང་འདི་འགྲེལ་བཤད་ཞིག་རྒྱག་པར་བྱས་ན་ཨ་ནི་འདུག་བྱས་ན་ཨ་ནི་ང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་ཨ་ནི་འདུག་བྱས་ནས་གནས་པ་འདི་གནས་ནས་འགྲོ་གི་རེད་བསམ་གྱི་འདུག་ཨ་ལགས། སློབ་མའི་ཕ་མ་བཀྲ་ཤིས་དོན་གྲུབ་ལགས་ནས་དགོངས་ཚུལ་གསུངས་དོན་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཐུགས་ཀྱི་དམ་བཅའ་བཞིའི་ནང་ལོགས་ནས་ད་གཙོ་ཆེ་ཤོས་གཅིག་དེ་མི་རིགས་ཀྱི་ཨ་ནི་རིག་གཞུང་གཅེས་འཛིན་དང་སྐད་ཡིག་བདག་ཉར་ཟེར་དེ་སྐོར་ལ་རེད། བྱས་ཙང་ས་གནས་ལ་ཡིན་པ་ཡིན་ནའི་གི་མཛད་གཙོ་རྣམ་པ་ཚོས་གཙོས་ཨ་ནི་བོད་ཡིག་སློབ་གྲྭའི་གི་འགན་འཛིན་རེད། ཨ་ནི་ས་གནས་ལ་ཡིན་པ་ཡིན་ནའི་ད་བོད་ཡིག་རྒན་ལགས་རིག་གཞུང་རྒན་ལགས་ཚང་མས་གི་ཐུགས་ཁུར་བཞེས་སྟངས་དེ་ཚོ་ཚང་མ་འོ་འདི་དང་གཅིག་མཚུངས་བྱས་བྱས་ཨ་ནི་ཕ་མ་ངོས་ནས་ཡིན་པ་ཡིན་ནའི་ད་འོ། གཙོ་ཆེ་ཤོས་དེ་འདི་ག་རང་ལ་སེམས་ལ་བཅངས་བྱས་ང་རང་ཚང་མས་ཀྱི་དཀའ་ལས་རྒྱབ་དགོས་དེ་ད་འདི་ག་རང་ལ་ཐུག་གི་ཡོད་དུས་ཨ་ནི་མི་རེ་ངོ་རེ་ཚང་མ་ངོས་ནས་ད་ལྟ་མཐོང་བསྡད་དེ་རེད། ཚང་མས་ཀྱི་ད་འདི་ག་ལ་མཉམ་ཞུགས་བྱས་ཨ་ནི་གང་ཐུབ་ཅི་ཐུབ་བྱས་མཉམ་དེ་འདི་ག་རང་ཚོ་དེ་འདྲ་འགྲོ་མཐོང་གི་འདུག། ཁྱེད་རང་དེ་ནང་གི་ལས་དོན་ཞིག་དང་། ང་ས་གནས་ལས་དོན་ཞིག་དང་བོད་ཡིག་སློབ་གྲྭ་གི་འགན་འཛིན་ཡིན་ལགས། ད་ལྟ་དོ་སྣང་ག་འདྲ་གནང་གི་འདུག་གས། དོ་སྣང་དེ་དཔེ་མི་སྲིད། ཚང་མ་ལོག་གི་དཔེ་མི་སྲིད་ཀྱི་ཡག་པོ་བྱེད་ཀྱི་འདུག། ཨ་ནི་དཔེ་ཆ་བཞག་ན་ང་ཚོ་ས་གནས་ལས་དོན་ཞིག་དང་ཡིན་ན་ང་ཚོ་སློབ་གྲྭ་ཚུགས་རྗེས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ནི་དང་པོ་གི་དུས་སྤུ་གུ་ཚོ་ཅིག་ང་ཚོ་བོད་ཀྱི་རིག་གཞུང་ཟེར་དུས་མགོ་ཚོས་ཀྱི་མི་འདུག་ཨ་ནི་དེང་སང་ཡིན་ན་ཅིག་གཞས་བསླབ་མཁན་བྱས་བོད་ཡིག་བསླབ་མཁན་དེ་ཡོད་དུས་ཙམ་པ་ཨ་ནི་བོད་རིགས་ཀྱི་སྐད་དང་རིག་གཞུང་ཚང་མ་ལ་ཡང་དོ་སྣང་དཔེ་ཡག་པོ་སླེབས་འདུག་ལ། མཇུག་ཏུ་དགེ་རྒན་དང་ཕ་མ་གཅིག་ལྕོགས་ཚེ་སྐྱིད་ལགས་ནས་དགོངས་ཚུལ་གསུངས་དོན་དུ། ཁོ་ཚོས་གཞས་འཁྲབ་པ་ལ་དཔེ་བོད་པ་གི་ད་ང་ཚོ་བོད་པ་ར་བ་བོད་པ་གི་གཞས་འཁྲབ་པ་ཡིན་ན་དཔེ་དགའ་པོ་ཅིག་འདུག། དམིགས་བསལ་གྱི་གཞས་འཁྲབ་ཁ་དེ་རིང་གཞས་འཁྲབ་ཁ་འགྲོ་ཡ་རེད་འགྲོ་ལབ་ན་ཁོ་ཚོས་གི་དགའ་པོ་བྱས་ནས་ང་འགྲོ་གི་མེད་འགྲོ་དེ་འདྲ་ལ་ཡིན་ཤག་ཤག་འགྲོ་ཟེར་གི་འདུག་སྤུ་གུ་གི། གཞས་འཁྲབ་པ་དང་ཡི་གེ་སྦྱང་བ་གཉིས་སྤུ་གུ་ག་དགའ་ཅིག་འདུག། གཞས་འཁྲབ་པ་དང་ཡི་གེ་སྦྱང་བ་ལབ་ན་སྤྱིར་བཏང་ནས་སྤུ་གུ་ད་གཞས་སྦྱང་ཡ་ལ་ཏོག་ཙམ་འདོད་པ་བྱེད་ཀྱི་འདུག། ཡིན་ནའི་གཞས་དེ་ཡང་རྒྱུན་རིང་པོ་འཁྲབ་ན་ཏིག་ཏིག་ཁོ་ཚོ་ཏོག་ཙམ་ཉོབ་སྣང་བྱེད་ཀྱི་འདུག། ཉིན་གང་བོད་གཞས་འགྲན་བསྡུར་གནང་པའི་མཐའ་མའི་གྲུབ་འབྲས་སུ་བྱིས་པ་ཆུང་བའི་འཁྲབ་གཞས་ཨང་དང་པོ་དེ་ཝེ་ཏན་སུའི་བོད་ཡིག་སློབ་གྲྭ་དང་། མཉམ་གཞས་ཨང་དང་པོ་དེ་ཧོར་གན་བོད་ཡིག་སློབ་གྲྭ། བྱིས་པ་རྒན་པའི་འཁྲབ་གཞས་ཨང་དང་པོ་དེ་བན་བོད་ཡིག་སློབ་གྲྭ་ལ་ཐོབ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཐེངས་འདིའི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་ནང་བཞུགས་སྒར་དུ་རྟེན་གཞི་བྱས་པའི་ཨ་མིད་ལགས་དང་ལྷན་དུ། ཁོང་ཆུང་དུས་རྡ་སྟེང་བོད་ཁྱིམ་དུ་སློབ་སྦྱོང་གནང་བའི་བརྒྱུད་རིམ་དང་། བོད་ཡིག་དང་བོད་སྐད་ཤེས་པའི་ཁེ་ཕན་སྐོར། ཡེ་ཤེས་ཟླ་བ་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཞོན་སྐྱེས་དང་ཤེས་ཡོན་གྱི་ལེ་ཚན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་ཟླ་བ་ཡིན། དེ་རིང་གི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གླ་འཁོར་ཁ་ལོ་བ་ཨ་མིད་ལགས་དང་ལྷན་དུ། ཁོང་ཆུང་དུས་རྡ་སྟེང་བོད་ཁྱིམ་དུ་འགྲིམས་པའི་མྱོང་ཚོར་དང་། ཨ་ནི་སློབ་གྲྭ་འགྲིམས་པའི་བརྒྱུད་རིམ་ནང་ཨ་ནི་བོད་སྐད་ཤེས་པ་དེའི་ཐོག་ལ་སོ་སོ་སྒེར་ལ་ཁེ་ཕན་ཇི་ཙམ་ཅིག་ཡོད་མེད་དང་། ད་ག་ནང་བཞིན་གྱི་རྡ་རམ་ས་ལ་ད་ཅིག་གླ་འཁོར་ བཏང་པའི་རིང་དེ་ལ་ཨ་ནི་ཡང་བོད་པ་ཚོ་དང་མཉམ་དུ་ཨ་ནི་འདྲིས་པོ་བྱུང་པ་དེ་གི་བརྒྱུད་རིམ་ནང་ཨ་ནི་བོད་པ་ཚོའི་ཐོག་ལ་གཟིགས་ཕྱོགས་རེད། དེ་འདྲའི་སྒང་ང་ཚོ་དེ་རིང་འདུག་གླེང་མོལ་ཞུ་གི་ཡིན། ཨ་མི་ལགས་ཐོག་མར་ང་ཚོ་དུས་ཚོད་གནང་བ་དེ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ་དགོས་མ་རེད་དེ་ད། ང་ཚོ་རྟག་པར་ཐུག་ཏུ་ངེས་ཤིག་མི་ར། ཨ་ནི་འདི་ཏིས་ཏིས་ད་ཁེའོ་མ་རེད། ཡིན་སྲིད་རེད། ལགས་སོ་ཨ་མི་ལགས། ད་ད་ལྟ་ངས་གོང་ལ་ངོ་སྤྲོད་ཞུས་ཟིན་པ་གཞིར་བཟུང་། ཁྱེད་རང་ཆུང་དུས་ད་སློབ་གྲྭ་འགྲིམ་ས་འདི་རྡ་སྟེང་བོད་ཁྱིམ་ཆགས་བསྡད་ཡོད་འདུག་བ། ལའོ་ལའོ། ན་གཞི་རྩའི་ད་ལྟ་ད་ང་ཚོའི་རླུང་འཕྲིན་གསན་མཁན་ཚོ་ལ་ངོ་སྤྲོད་ཞུ་ཡ་ཅིག་ལ་ཨ་མི་ལགས་ལྟ་བུ་ཆ་མཚོན་པ་ཡིན་ན། ད་ཅིག་རྒྱ་གར་ཆགས་བསྡད་ཡོད་རེད། རྒྱ་གར་བ་ཅིག་རེད་བ། རྒྱ་གར་རེད། ཨ་ནི་ཡང་བོད་པའི་སློབ་གྲྭ་ནང་ཅིག་འགྲིམ། ད་ད་ལྟ་རྣམ་པ་ཚོས་ད་ལྟ་གསན་གྱི་ཡོད་རྒྱུ་རེད། ཨ་མི་ལགས་ཀྱིས་ད་ལྟ་བོད་སྐད་ང་ཚོས་ད་བོད་པ་ནང་བཞིན་ཅིག་ཏུ་སྐྱོན་གནང་གི་ཡོད་རེད་བ། ལའོ། ཨ་ནི་ཁྱེད་རང་ཐོག་མར་ཡང་ཅིག་རྡ་སྟེང་བོད་ཁྱིམ་ལ་སློབ་སྦྱོང་གནང་སྟངས་དང་དེའི་བརྒྱུད་རིམ་ནང་འགྲོ་སྟངས་བརྗོད་ར། ལའོ། དེ་ག་འདྲ་བྱུང་ཡོད་ན་དེའི་ངོ་སྤྲོད་ཞིག་གནང་དང་། དེ་ཁ་ས་སྤྱི་བཏང་ང་TCVལ་འཛུལ་དུས་ང་ལོ་3རེད་བ། ཨ་ནི་ཆུང་ཆུང་ནས་འཛུལ་བ་འཛུལ་ཙང་ཨ་ནི་དེ་བོད་སྐད་དེ་ག་འདྲ་ཤེས་མ་དེ་ངས་གོ་ཚོད་མི་འདུག་སྤྱི་བཏང་གི་དེ་ད་mother languageའདྲ་བོ་ཅིག་ཆགས་ཀྱི་རེད། ང་གདོང་པ་ད་རྒྱ་གར་རེད་འདུག་ཡིན་ནའི་ད་བོད་པ་ལབ་ན་འགྲིག་གི་རེད། སྐྱེ་བ་ད་ཁོ་ར་བོད་པ་མཉམ་དུ་གཤིབ་རྒྱུ་རེད། ཨ་ནི་འགྲོ་སྟངས་འདི་ད་ནམ་རྒྱུན་བོད་པ་དང་ང་གཅིག་པ་གཅིག་རྐྱང་ཡིན་གྱི་རེད། དམིགས་བསལ་ཁྱད་པར་ཡོད་མ་རེད་དེ་ལ་ད། ག་ཡིན་ལབ་ན་གལ་སྲིད་ང་ལོ་10་15གི་རྗེས་ལ་ཡང་TCVལ་སྦྱང་ག་འགྲོ་ན་དེ་དུས་ཏིས་ཁག་པོ་ཡོད་ཀྱི་རེད། རེད་རེད། ང་ཆུང་ཆུང་ནས་ལོ་3ནས་འཛུལ་རྒྱུ་རེད་བ། བེ་བི་རུམ་ནས་འཛུལ་རྒྱུ་རེད་བ། ལའོ། ཨ་ནི་ང་ད་བོད་པ་གཞན་པ་དང་ང་གཅིག་པ་གཅིག་རྐྱང་རེད། འདི་ལ་དམིགས་བསལ་གྱི་ག་ལབ་དགོས་རེད་ད། དམིགས་བསལ་གྱི་དོ་སྣང་ལོགས་ཀ་དང་attentionལོགས་ཀ་ག་ལབ་དགོས་རེད་ད། དམིགས་བསལ་གྱི་ད་extraབྱེད་ཡས་ཤིག་འདུག་བ། ད་སྦྱང་ཡས་ལ་འོན་ཏེ་ངེད་ཀྱིས་ཕལ་ཆེར་བྱེད་ཡོད་ཀྱི་མ་རེད། མཉམ་དུ་མཉམ་དུ་བེ་བི་རུམ་ནང་འཛུལ། ཨ་ནི་stage 1, 2, 3 འཛིན་གྲྭ་དང་པོ་ནས་ཨ་ནི་12བར་དུ་འཛུལ་ན་ཨ་ནི་lastབར་དུ་ད་ག་ལབ་དགོས་རེད་ད། གཅིག་པ་བོད་པ་འདྲ་བོ་ཚོ་བ་གཅིག་པ་གཅིག་རྐྱང་ལས་ཤི་ཡ། རེད་རེད། དམིགས་བསལ་གྱི་effortའདི་ཞེ་དྲག་བྱས་ཡོད་མ་རེད། རེད། གལ་སྲིད་ད་ལོ་ཁ་ཤས་འདུག་ཨ། ཡང་ཁ་ཤས་དེ་བ་ལ་རྒྱ་གར་ཨེ་འདྲ་ཡོད་རེད། ཁ་ཤས་བེ་བི་རུམ་ལ་མ་འཛུལ་TCVལ་ད་འགྲོ་ཡས་འགྲོ་ཡས་བསམ་ནས་ཡང་འཛིན་གྲྭ་དགུ་པ་10པ་དེ་བ་ལ་TCVའཛུལ་བ་ཞིག་རེད། ཁོ་ཚོ་ད་ཞིག་ཁོ་ཚོ་ཡང་དེ་བོད་ཡིག་སྦྱང་ལེགས་ར། བོད་ཡིག་བྲིས་དང་བྲིས་སྟངས་དང་ཀློག་འགྲོ་ལེགས་ར། ཁོ་ཚོ་ཏིས་མཁས་པ་ཡོད་རེད་ཡང་། ཁོ་ཚོ་ཡང་གཅིག་རྒན་ལགས་འགྲོ་ཞིག་ན་ཨ་ཁོ་ཏིས་རྒྱ་གར་རེད་འདུག་ཨ། ལམ་སང་ཧ་གོ་རེད། ག་ལབ་དགོས་རེད་ད། རྒྱ་གར་ལབ་མ་རེད་ད། ཡིན་ནའི་ཏིས་བོད་ཡིག་ཁོ་ཏིས་སྐྱོ་བོ་འདུག་ལབ་ཤི་བ། ཡིན་ནའི་ཅི་ད་ང་ལེགས་ར། ང་ལ་བོད་ཡིག་ཀློག་བྲིས་ལེགས་ར། རྒན་ལགས་གཅིག་ཡིན་ནའི་ཀྱེ་ཁོ་རྒྱ་གར་དེ་ཏིས་སྤྱང་པོ་འདུག་ད་ལབ་ཡིར། ལམ་སང་རྒྱ་གར་སྤྱང་པོ་ཞིག་འདུག་ད་ལབ་ཡིར། ག་ནི་ཆུང་ཆུང་ནས་སྦྱངས་ར། ཨ་ནི་འོ་འདིར་ད། ཨ་ནི་རེད། ད་ད་ལྟ་ང་ཚོ་རླུང་འཕྲིན་གསན་མཁན་ཚོ་ལ་ངས་གོང་ལ་ངོ་སྤྲོད་ཞུས་ཡོད། ད་ད་ལྟ་ཨ་མིད་ལགས་ང་ཚོ་ད་བཞུགས་སྒར་ཁུལ་ལ་ད་ལྟ་གླ་འཁོར་ཁ་ལོ་བ་ཆགས་བསྡད་ཀྱི་ཡོད་རེད། ལའོ་ལའོ། ད་དུས་ད་རྒྱུན་དུ་ད་ཅིག་གཙུག་ལག་ཁང་ནས་ད་གངས་སྐྱིད་རེད། དེ་ནས་ཡང་རྟ་ཤོད་རེད། ད་སྦིར་རེད། ད་དེ་ཡས་མ་ཅིག་ད་མང་ཆེ་བ་ཅིག་བོད་པ་འགྲུལ་བཞུད་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད་བ། ལའོ་ལའོ། ད་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་དེ་ཕེབས་མཁན་མང་ཆེ་བ་ཅིག་ནི་སོ་སོ་སོའི་ད་ཅིག་རླངས་འཁོར་ཁྲིད་ནས་ཡོང་གི་འདུག་ད་དེང་སང་། ལའོ་ལའོ། ད་ཅན་དི་གར་དང་ད་ལའོ་ལའོ། ལྡི་ལི་རེད། ཨ་ནི་ལའོ། པན་ཇབ་དེ་ཚོ་ནས་མང་ཆེ་ཡོང་གི་འདུག་ལའོ། ད་དེ་ལ་བསྡད་མཁན་མང་ཆེ་བ་ཅིག་བོད་པ་ཆགས་བསྡད་ཀྱི་ཡོད་རེད། ལའོ། ཨ་མི་ལགས་ཀྱིས་འདི་ཅིག་གསུངས་གནང་དང་ར། ད་ལོ་ལྔ་དྲུག་གོང་དང་ཡོད་ར། ད་ལྔ་དྲུག་ལན་བདུན་བརྒྱད་དགུ་གོང་དང་ད་ལྟ་བར་དུ་བའི་རྡ་རམ་ས་ལ་བོད་པ་མང་ལོས་འདུག་ད་ཅིག་ཡོད་ར། སྔོན་མ་ཅིག་ག་ལོར་གླ་འཁོར་གྱི་ཚོང་གི་གནས་བབ་དེ་ག་འདྲས་ཅིག་ཡོད་རེད། ད་ད་ལྟ་ག་འདྲས་ཆགས་བསྡད་ཤག་ད་དེ་ཡི་གེ་ལ་ག་ལབ་དགོས་རེད། ད་དེ་སྤྱི་བཏང་གི་ད་ཅིག་སྐད་ཆ་བཤད་ན་ད་བོད་པ་ལ་བོད་ལ་དེ་ད་Tibetan as a refugee in India ར། རྒྱ་གར་ལ་refugeeལབ་ར། ད་སྔོན་མ་ཚོ་ཡིན་ན་སྐུ་མདུན་དེ་བཞུགས་ར། རྡ་རམ་ས་ལ་བཞུགས་ར། སྐུ་མདུན་བཞུགས་པ་བར་ལ་བོད་པ་དེ་ལ་རྡ་རམ་ས་ལ་རྫོགས་ཡིར་ལབ་ན་རྫོགས་ཡ་ཡོད་མ་རེད། སྐུ་མདུན་བཞུགས་བཞུགས་བར་དུ་ད་བོད་པ་ག་ལབ་དགོས་རེད། ད་དེ་ལ་བསྡད་ཡ་ཡིན་ར། ཡིན་ནའི་སྔོན་མ་ཡིན་ན་ད་ག་ལབ་དགོས་རེད། ད་མི་ཡང་ཉམ་ཆུང་ཆུང་། བོད་པ་ཡིན་ན་ཡང་ཉམ་ཆུང་ཆུང་། རྒྱ་གར་ཡིན་ན་ཡང་ཉམ་ཆུང་ཆུང་། པེ་ཤ་དེ་ག་ལབ་དགོས་རེད། ད་དེང་སང་ཁྲི་ལྔ་ཡོད་ན་སྔོན་མ་སྟོང་ཕྲག་གཉིས་གསུམ་དེ་འདྲ་མ་གཏོགས་ཡོད་མ་ར། རེད། ཨ་ནི་མཐུན་པོ་དང་ཨ་ནི་མི་སུ་ཡིན་ན་བོད་པ་རྒྱ་གར་ལབ་མ་རེད། ད་སུ་ཡིན་ནའི་དེ་མཐུན་པོ་ར། ད་དེང་སང་ག་རེ་ལབ་ན་མི་གི་incomeདེ་ལ་ཁྱད་པར་ཞུགས་འགྲོ་ཡོད་ར། incomeདེ་མང་རུ་འགྲོ། ཨ་ནི་ཟ་ཡ་བཏུང་ཡ་དེ་བི་མང་རུ་འགྲོ། གྱོན་སྟངས་དང་དེ་ཚོ་ཚང་མ་ཡོད་ར། དེ་ཚོ་ཡང་མང་རུ་འགྲོ། སྔོན་མ་ང་ད་ང་རུ་ཡིན་ན་ང་རྒྱ་གར་ར། ད་ང་ཚོ་ཧ་གོ་མ་རེད། སྔོན་མ་ང་ཚོ་ག་རེ་གྱོན་ལབ་ནའི་གྱོན་ར། ཨེ་ཌི་ཌཱས་ཧ་གོ་དགོས་མ་རེད། འདི་དགོས་མ་རེད། ད་དེང་སང་ང་ཚོ་ཡིན་ནའི་ཨེ་ཌི་ཌཱས་ ལྷམ་གོག་གྱོན་ཇེ་ཀེ་ཊི་འདི་གྱོན། ཨ་ནི་གཅིག་གིས་གཅིག་ལ་ག་ལབ་དགོས་རེད་ད། གཅིག་གིས་ཁོ་གིས་ཞུ་གྱོན་འདུག་ན་ང་གིས་འདི་གྱོན་གྱི་ཡིན་བསམ་མེད་ཞིག་འདུག་འདི་ངས་ཚོར་བ་སླེབས་འདུག་བསམ་གྱི་འདུག་མི་ལ་ཡ། ཨ་ནི་འདི་རླངས་འཁོར་ལ་ད་ཊེག་སི་ལབ་ན་ད་ཊེག་སི་ལ་ད་ཁྱད་པར་ཞེ་དྲག་ཡོད་མ་རེད་ད། ཊེག་སི་ཁྱད་པར་ག་ལ་ཡོད་ལབ་ན་ད། ཉི་མ་མི་ལ་པེ་ཤ་ཡོད་མ་རེད། སྙིང་རྗེ་པེ་ཤ་ཡོད་མ་རེད། ལས་ཀ་བྱེད་དགོས་རེད། ཨ་ནི་སྦག་སྦག་ཡོད་མ་རེད། སྐུ་ཊི་ཡོད་མ་རེད། ཨ་ནི་ཊེག་སི་ལ་ལམ་སང་འབྲེལ་བ་བྱེད་ཀྱི་ར། རེད་རེད། དཔེར་ན་རེད་རེད། དཔེར་ན་ང་འདྲ་བོ་ཞིག་ན་ང་ལ་ཉི་མ་ལ་མི་20་གི་འབྲེལ་བ་བྱེད་ཀྱི་རེད། ག་ཡིན་ལབ་ན་དེ་དུས་ཊེག་སི་དང་ཊེག་སི་མ་གཏོགས་ད་གཞན་པ་ཧོབ་ཡོད་མ་རེད། རེད་རེད། སྦག་སྦག་དང་སྐུ་ཊི་དང་མོ་ཊ་དེ་འདྲ་ཡོད་མ་རེད་ཉི་མ། རེད། ད་དེང་སང་ག་རེ་ཡིན་ན་ངེད་ཀྱི་ངོ་ཤེས་པ་པར་སེན་ཊེཇ་མི་20་ཡོད་ན། ད་འདི་ནང་ལ་15་མང་ཆེ་སྐུ་ཊི་དང་སྦག་སྦག་ཡོད་མཁན་རྐྱང་རྐྱང་རེད་ད་སོ་སོ། ཨ་ནི་ང་ལ་འབྲེལ་བ་བྱེད་དགོས་དེ་བྱེད། དམིགས་བསལ་གྱི་ངེད་ཀྱིས་ང་ལ་འབྲེལ་བ་བྱེད་ཀྱི་རེད་བསམ་གྱི་མི་འདུག་ངེད་ཀྱིས། རེད། ད་ད་ལྟ་རྡ་རམ་ས་ལ་ཅིག་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ད་མང་ཆེ་བ་ཅིག་བོད་པའི་ཅིག་འཚོ་བའི་གནས་སྟངས་འདི་ད་ད་ལྟ་ཆ་ལ་ཅིག་ཡར་རྒྱས་ཕྱིན་ཡོད་རེད། ད་མང་ཆེ་བ་ཅིག་སོ་སོ་སྒེར་གྱི་ད་ཅིག་རླངས་འཁོར། རླངས་འཁོར་ལགས་སོ། ཡོད་མཁན་ཤ་སྟག་ཆགས་བསྡད་ཡོད་ལགས་སོ་ལགས་སོ། ད་རླངས་འཁོར་མེད་པ་ཡིན་ནའི་ད་མང་ཆེ་བ་ཅིག་ལ་ད་ལྟ་ང་ཚོ་ད་དེ་སྦག་སྦག་ཡོད་པ་རེད། སྦག་སྦག་ཡོད་ལགས་སོ། མང་ཆེ་སྦག་སྦག་དེ་འདུག་བ། ལགས་སོ། དེ་ཡིན་དུས་ཙམ་པ་དེའི་ཐོག་ནས་རང་བཞིན་གྱིས་ད་ཅིག་གླ་འཁོར་གྱི་ཚོང་ཞོར་ར་དེ་ལ་ཅིག་བརྡབ་གསིག་ཡོད་ཡ་ཡིན་པ་དེ་ཅི་ལྟར་འགྲོ་སྟངས་རོ་ཆགས་བསྡད་ཀྱི་འདུག་བ། ལགས་སོ་ལགས་སོ་ལགས་སོ། ད་ཨ་མི་ལགས་ཁྱེད་རང་འདི་ཅིག་ཡང་འདི་ཅིག་གལ་ཆེན་པོ་ཤུགས་ཆེ་འདུག་ཁྱེད་རང་ཆུང་དུས་སྐབས་སུ་རྡ་སྟེང་བོད་ཁྱིམ་སློབ་གྲྭ་ད་ཅིག་བུ་གསོ་ཁང་ནས་བྱུང་འགྲོ་ཡོད་རེད་བ། ད་ཆུང་ཆུང་ཞུ་ནས་འགྲོ་ར། ལགས། ཨ་ནི་རིམ་པས་རིམ་པས་ད་ཅིག་ཁྱེད་རང་བོད་སྐད་ཤེས་ཡ་འགོ་བཙུགས། ཨ་ནི་བོད་སྐད་ད་ཅིག་ཕར་ཅིག་བོད་སྐད་ཆ་བཤད་ཐུབ། ཚུར་ཅིག་གོ་ཐུབ། ཨ་ནི་ཡར་ལོ་ཞིག་ད་རིམ་པས་རིམ་པས་འགྲོ་དུས་ཙམ་པ་དེ་དུས་ཁྱེད་རང་ཚོར་བ་ག་འདྲ་ཡོང་གི་འདུག་བོད་པ་ཅིག་སློབ་ཕྲུག་དེ་ཚོ་མཉམ་དུ་ཤེས་པ་བྱེད་དུས་ཙམ་པ། ལགས། རྒན་ལགས་ངས་རྒན་གྱིས་ང་ལ་དྲི་བ་གཉིས་པ་བཏང་དུས་ངེད་ཀྱི་ལན་འདི་འགྲིག་སོང་། འགྲིག་སོང་འགྲིག་སོང་འགྲིག་སོང་། ངེད་ཀྱི་ལན་ལོགས་ཀ་རྒྱག་མ་སོང་། འགྲིག་སོང་ད་རང་འགྲིག་སོང་། ལགས་སོ། ཨ་ནི་ག་ལབ་ན། ད་ང་བེ་བི་རུམ་འཛུལ་རོ། བེ་བི་རུམ་འཛུལ་དུས་ད་ང་ཧ་གོ་མ་སོང་། ཡིན་ནའི་ང་སི་ཊེཇ་ད་ག་རེ་རེད། ང་བོད་པ་སྤུ་གུ་གཞན་པ་དང་ང་ཀམ་པེར་བྱེད་ཀྱི་མེད་ད་ཡང་། ང་རང་གི་དམིགས་བསལ་ལོགས་ཀ་ཞིག་ལབ་ཡོད་ད་ང་རང་། མའི་སེལཕ་ར་ཨ་མིད་ལབ་རོ་ང་ལ། ང་གི་བེ་བི་རུམ་ལབ་དུས་ཐམ་པ་ཨ་ནི་སི་ཊེཇ་1 2། སི་ཊེཇ་1 2་ད་ངེད་ཀྱི་ནང་དེ་ལ་ཡོད་ད། ད་ལྟ་དེ་Tibetan Settlement Office ཞིག་འདུག་ཨ། འདི་བར་དེ་ལ་ཡོད། ལགས། ས་གནས་འགོ་འཛིན། ད་འདི་ནས་ཡོངས་གླིང་བར་དུ་ང་སི་ཊེཇ་1 2་ལབ་དུས་ཙམ་པ་ཆུང་ཆུང་རེད། ང་རང་ཡར་མར་འགྲོ་དགོས་རེད་ད་སློབ་གྲྭ་ལ། རེད། ངེད་ཀྱི་ཕ་མ་གིས་ང་ལ་ཞེ་དྲག་བྱེད་དུ་ཞིག་མ་རེད། བེ་བི་རུམ་གཅིག་པུ་ང་ལ་ནང་མི་གིས་སྐྱེལ་སོང་། ཨ་ནི་འདི་ནས་ངེད་ཀྱིས་ལྟ་དུས་ཙམ་པ་ཡར་མར་ལྟ་དུས་ཙམ་པ་སི་ཊེཇ་3་སྤུ་གུ་དེ་ཚོ་ཁོང་ཚོ་ཕ་མ་གི་མཉམ་དུ་ཁྲིད་ནས་སླེབས་འདུག་ཨ། ང་ཚོ་ལོགས་ཀ་རེད་ཡ། རེད། ང་ཚོ་རྒྱ་གར་སྤུ་གུ་དེ་ཚོ་བཞི་ལྔ་ཞིག་ཡོད་རེད། ད་ང་ཚོ་ནང་འགྲམ་ལ་ངའི་སྤུན་ཀྱག་ཕ་གཅིག་མ་གཅིག་སྤུན་ཀྱག་སྤུ་གུ་གཅིག་ཡོད་རེད། ཨ་ནི་ད་ལྟ་འདི་བ་དེ་ལ་རྒྱ་གར་སྤུ་གུ་ཞིག་ཡོད་རེད། ང་ཚོ་མཉམ་དུ་རུག་རུག་བྱས་ནས་སླེབས་ཡོད་ཨ། ཨ་ནི་ང་ཚོ་ཨ་ནི་ང་འོ་དེ་དུས་ནས་ད་སི་ཊེཇ་2་ནས་ང་གཅིག་པུ་སླེབས་ལབ་ན་ནི་འཛིན་གྲྭ་དང་པོ་ལ་ང་གཅིག་པུ་རེད། རེད་རེད། ཕ་མ་སྙིང་རྗེ། ངེད་ཀྱི་ཕ་མ་ད་ག་ལ་འོ་ཞེ་དྲག་སློབ་སྦྱོང་ད་ཡོད་མ་རེད། ཡིན་ནའི་ད་དཀའ་ལས་རྒྱག་གི་ཡོད་རེད་ཁོང་ཚོ་གིས་ད་ལྟ་རེད། དཀའ་ལས་རྒྱག་ཡོད་རེད། ཨ་ནི་ངེད་ཀྱི་པཱ་ལགས་ཀྱིས་ད་ངོ་ཤེས་པ་དེ་འདྲས་ད་རྒན་ལགས་ཁ་ཤས་དེ་འདྲས་ཡོད་རེད། དཔེར་ན་འདི་ཡོངས་གླིང་སློབ་གྲྭ་གི་ད་འགོ་ཁྲིད་ལབ་ན་ཡང་དང་སྦྱིན་བདག་ལབ་ན་ཡང་འགྲིག་གི་རེད། རེད་རེད། འདི་རྒན་ཟླ་བ་ཚེ་རིང་ལགས་ར། ཨང་རེད། རྒན་ཟླ་བ་ཚེ་རིང་ལགས་དང་ངའི་པཱ་ལགས་དེ་འཆམ་པོ་ཡོད་རེད་དེ། ཨ་ནི་རྒན་ཟླ་བ་ཚེ་རིང་ལགས་ཀྱིས་ལབ་ཡིན་གྱི་ར། ཁོའི་སྤུ་གུ་ཡིན་རེད། TCV་བཏང་གཅིག་བྱས་ན་ལབ་ཀྱི་ཡོད་ད་ངས། རེད་རེད་རེད། ཡིན་སྲིད་ཀྱི་རེད་ལབ་མ་རེད་ད། རེད། ཡིན་ནའི་ཨ་ནི་ཨེ་འདྲས་འགྲོ་བྱས་ནས་ང་འགྲོ་རྒྱུ་ར། འཛིན་གྲྭ་དང་པོ་གཉིས་པ་ང་ཡང་བོད་ཡིག་ཕེལ་རེད། ཨ་ལེ་ལེ། ཨ་ནི་རྒན་ལགས་ཀྱིས་ངེད་ཀྱི་པཱ་ལགས་ཨ་མ་ལགས་སྐད་བཏང་། ཨ་ནི་ཁྱོད་ཚོ་སྤུ་གུ་དེ་རྒྱ་གར་སློབ་གྲྭ་བཏང་བཞག་ན་འགྲིག་གི་འདུག་ཨ་རོ་ལབ་རེད་ད། དེ་དུས་ངེད་ཀྱི་དྲན་པ་འདུག་ད་ཡང་། རེད་རེད། ང་ལོ་དང་པོ་འཛིན་གྲྭ་དང་པོ་གཉིས་པ་ཡིན་ནའི་ངེད་ཀྱི་དྲན་པ་ད་ལྟ་ཨེ་གམ་སུ་འདུག་རེད། ཨ་ནི་རྒན་ལགས་ཡིས་ཁོང་ཚོ་ཨ་ནི་ངའི་པཱ་ལགས་ཀྱིས་ཡ་ཀོའི་བཱད་ནི་འགྲོ་ལབ་ཡིན་ཟེར་བ། གལ་ཡོད་མ་རེད་ལབ་ནས་ད་ང་ཚོ་ལྟ་དགོས་ལབ་ནས། ག་བྱེད་ཡོད་མ་རེད། ང་ཚོ་ད་བོད་ཡིག་བསླབ་མཁན་ཡོད་མ་རེད་བ། དེ་དུས་ངས་ད་གང་ཞིག་ངའི་ཀླད་པ་ན་བོད་ཡིག་དེ་འཛུལ་ཡོད་ཀྱི་མ་རེད། རེད་རེད། གི་ཕེལ་ལེགས་ཡོད་ན་གང་ཞིག་དེ་ངས་ཧ་མ་སོང་། རེད། ཨ་ནི་པཱ་ལགས་ཀྱིས་འདི་སྐད་ཆ་རེད་ཞུས་ནས་པཱ་ལགས་ཀྱི་རོགས་པ་ནི་ཆོར་དོ་ལབ་ཡིན་གྱི་ར། ཀོའི་བཱད་ནི་ཕེལ་ཧོ་ནེ་དོ་ལབ། ད་ང་འཛིན་གྲྭ་དང་པོ་ལ་ལོ་གཅིག་ལོ་གཉིས་དེར་ད་ལོ་གཅིག་ཕེལ། ཨ་ནི་ལོ་གཅིག་འགོར་ནས་དེ་ཨ་ནི་པཱས་བྱས་ནས་ཡང་འཛིན་གྲྭ་གཉིས་པ་འགྲོ། གཉིས་པ་ལ་ཡང་བོད་ཡིག་ཕེལ། ཡང་ལོ་གཅིག་དེ་ཨ་ནི་ཡང་གཉིས་པ་ནས་གསུམ་པ་འགྲོ། ད་གསུམ་པ་ནེག་སི་ངས་གཅིག་འཇུས་ཡིན་པ་ཨ་ནི། བོད་ཡིག་ཨ་ནི་ད་ད་ལྟ་TCV་ཡིན་ན་ཉི་མ་སློབ་གྲྭ་རྒན་ལགས་ཡིན་ན་ད་ཨ་མིད་ལབ་ཡ་དེ་ག་འདྲ་ཡོད་རེད་ལབ་ད། རྒན་ལགས་ཚང་མ་ཧང་སང་གི་རེད་ང་ལ། རེད་རེད། ད་རྒན་ལགས་ཚང་མ་ཨེ་འདྲ་ལབ་དགོས་རེད། ཁོ་སྤྱོད་པ་ད་སྤྱོད་པ་ལབ་ན་ཁྲིག་རིག་ཅིག་ད་ཡོད་ར། རེད་རེད། སྤྱོད་པ་ཁྲིག་རིག་ཡིན་ནའི་ཡང་ཁོ་ཏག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 ་བྱེད་མཁན་ཞིག་ཡོད། འོ་འདི་རེད་ལབ་ནས་རྒན་ལགས་ཚང་མ་ང་ར་འོ་འདི་ཧང་སང་། རེད། ད་ད་ལྟ་ཁྱེད་རང་བོད་ཡིག་ཡང་ཚོ་ཀློག་ཤེས་ཀྱི་ཡོད་ར། ལགས་འོང་། ཨ་ནི་ད་དཔེར་ན་ད་ལྟ་ང་ཚོ་དེ་ལ་ད་ལྟ་ ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་ལྟ་དྲ་རྒྱ་དེ་ར་ལ། དེ་ཁྱེད་རང་གིས་ད་ལྟ་གཟིགས་ཀྱི་འདུག་ཨ། ལགས། འདི་དཔེར་ན་ད་ཅིག་འདི་ཁྱེད་རང་ཅིག་ཀློག་གནང་དང་ག་རེ་བཤད་དེ་ལ། ད་ང་སློབ་གྲྭ་རེད་ནས་ངེད་ཀྱི་ཡང་བོད་ཡིག་ཞེ་དྲག་ལྟ་ཡོད་མ་རེད། ད་ཡིན་ནའི་ངེད་ཀྱི་སྲིད་སྐྱོང་ཚོས་ཀྱི། ཧྥ་རན་སི། ཧྥ་རན་སི་ནང་གཞུང་དོན་འཚམས་གཟིགས་གནང་བཞིན་འདུག་ལགས། ད་འདི་དབུ་ཅན་བྲིས་རྒྱུ་རེད་དོ། རེད་རེད། དབུ་ཅན་བྲིས་རྒྱུ་ལབ་ན་ཡང་དེ་དབུ་ཅན་དབུ་མེད་གཉིས་ཀ་བྲིས་ད་རོགས་ད་ཤེས་ཀྱི་ཡོད། ཡིན་ནའི་ད་དམིགས་བསལ་གྱི་ག་ལབ་དགོས་ལབ་ན་ང་2012ལ་ང་འཛིན་གྲྭ་12ཐོན་རོ། ལགས། ད་འདི་ནེག་སི་ངའི་སློབ་སྦྱོང་ལབ་ཡ་དེ་ལ་ལག་པ་འཆང་ཡོད་མ་རེད་ད། རེད་རེད། ག་ལབ་ན་ད་བོད་ཡིག་ལབ་ཡ་དེ་རི་ཀེབ་བྱེད་དགོས་ར་དེ། ལགས་རེད་རེད། ཡ་དྲན་གསོ་བྱེད་དགོས་ར། ལགས་སོ། ཟླ་བ་གཅིག་དེ་ནས་ཡང་འགོ་ནས་བོད་ཡིག་མཉམ་དུ་སྦྱར་བསྡད་ན་ནི་ངས་བྱེད་མ་ཐུབ་པ་དེ་འདྲ་ད་གང་ཡང་མ་རེད། ད་ད་ལྟ་ཁྱེད་རང་ནམ་རྒྱུན་ད་ལྟ་བཞུགས་སྒར་ཁུལ་ལ་ད་ཡར་ཅིག་ཡར་མར་ཅིག་གླ་འཁོར་བཏང་བྱས་འགྲོ་བསྡད་པའི་སྐབས་སུ་ད་དུ་བ་ལ་ད་ང་ཚོ་འཕྲེད་དར་ཟེར་བ་ར་ཨིན་སྐད་ནང་ཞུ་ན་སྦྱར་ཡིག་ད་པོ་སི་ཊར། པོ་སི་ཊར། ད་བོད་ཡིག་དང་འབྲེལ་མང་པོ་ཞེ་པོ་སྦྱར་ཡོང་གི་འདུག་ལགས། དེ་ཚོ་ཁྱེད་རང་མཚམས་མཚམས་ཀློག་གི་ཡོད། ཡང་ཡིན་པ་རེད། ང་ནང་ནས་ཚུར་སླེབས་དུས་ཙམ་པ་ཡང་ང་ཚོ་ད་ལྟ་ལྡེ་ར་ལྡུན་Tibetan Settlement Office གི་འགྲམ་དེ་ཁོ་ར་ཅིག་འདུག་ནོ་ཊིས་བོར་ཌི། འདི་པར་སླེབས་དུས་ཙམ་པ་ང་ཀློག་ཡོད། ཨ་ནི་འཛམ་གླིང་རྒྱ་གར་ཡིན་ན་ཨིན་ཇི་ཡིན་ན་ཅིག་ཁོ་ཚོ་ཁོ་ག་རེ་ཅིག་ཀློག་ཡོད་ན་བསམ་ནས་ཡ། རེད་རེད། འདི་ངོས་དེ་ལ་ཁ་ཅིག་སུ་ལབ་ན་འདི་པོ་སི་ཊར་དེ་ན་མང་ཆེ་བོད་ཡིག་རེད་ཤག་ཨིན་ཇི་ནང་ལ་བྲིས་རྒྱུ་འདུག་ད་འདུག་ད་དེ་ཚོ་དེ་ལོགས་ཀ་རེད་ཤག་མང་ཆེ་བོད་ཡིག་རེད་འདུག་ཨ་ནི་ཨིན་ཇི་ཅིག་ལས་you understand this ལས་མེད། ཨ་ལས། ཨེ་འདྲས་ད་ལབ་མེད་ཡང་ཞུ་བོ་ཤེ་རོ་ཤེ་མེད་ཡ་I know yeah yeah little bit ལབ་ཡིན་because I stay here with Tibetans ལབ་ཡིན་པ། ང་བོད་པ་མཉམ་བསྡད་ནས་ང་ཏིས་ཏིས་ཀློག་ཤེས་ཀྱི་ཡོད་ལེ། ཨ་ནི་འགྲོ་ཞིག་ལབ་ཡིན་ནི་ཁོ་ཚོ་ང་ལ། ཨ་ལས། ངས་ཀློག་ད་ཊྲའི་ད་བྱེད་ཀྱི་ཡོད། རེད་རེད། ལགས། ཨ་ནི་ད་ཁྱེད་རང་དཔེར་ན་འཛིན་རིམ་12བར་དུ་ད་རྡ་སྟེང་བོད་ཁྱིམ་ཕྱིན་ཡོད་ར། ལགས། དེ་རྗེས་ལ་ཨ་ནི་ཁྱེད་རང་ད་མཐོ་སློབ་དེ་ཚོ་འགྲོ་ཡ་དུས་དེ་བྱུང་ཡོད་མ་རེད་ལ། གོ་སྐབས་བྱུང་ཡོད་མ་རེད། བྱེད་ཀྱི་མེད་ལབ་ཡིན་པ། ཨ་ལས་ལས། བྱེད་ཀྱི་མེད་ལབ་ནས་འགྲོ་ཡིན། ཨ་ལས་ལས། ང་ཕ་མ་གིས་ད་ང་རྒྱབ་སྐྱོར་ཡོད་རེད། རེད་རེད། ཕ་མ་གིས་ཕྱི་རྒྱལ་བཏང་དགོས་ལབ་ན་ད་ཕྱི་རྒྱལ་ལབ་ན་ང་ཚོ་རྒྱ་གར་ནས་ཤར་རྒྱག་USAའགྲོ་ཡ་ལབ་ན་འདྲ་ཡོད་མ་རེད་ད། རེད་རེད། ཕྱི་རྒྱལ་ལབ་ན་ད་དུ་བའི་ཡང་མིན་ན་རེད། སིང་ག་པོར་འགྲོ་ཅིག་ད་རེད་ལོ་གསུམ་བཞི་ཕར་དཀའ་ལས་བརྒྱབ་ཨ་ནི་USA ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་ག་པར་ཡིན་ནའི་ཕར་ལ་འགྲོ་ཡ་གི་ཤུགས་རྒྱག་ཡོད་ར། རེད། འགྲོ་གི་མེད་ལེ། ཨ་ལེ། ཕྱི་རྒྱལ་ཁ་ཤས་ཡོད་ལེ་དེ་ལ་མེ་ལོ་ཀོན་ལ་འཛམ་གླིང་གང་ས་མི་དེ་ལི་ཡོད་ལེ། ཕྱི་རྒྱལ་ཁ་ཤས་འགྲོ་ལེ། འགྲོ་གི་མེད་ལེ། ཨ་ལེ་རེད། ཨ་ནི་ལོ་གཅིག་གཉིས་ང་ད་ག་ནང་ལ་བཀར་ནས་བཞག་ཡིན་པ། རེད། ནང་མི་ད་ང་ལ་ནང་མི་གིས་བཀར་ལབ་ན་ངའི་ནང་མི་བཀར་ལབ་ན་གཅིག་པ་ར། རེད་རེད། ད་ང་བྱེད་ཀྱི་མེད་ལབ་ནས་ནི་ཁོ་ཚོ་ནང་མི་ལ་ང་ལ་འུ་ཐུག་ནས་ཊེག་སི་ངས་འགྲིག་དགོས་རེད། ཨ་ལེ་ལེ་ལེ། འདི་ཁྱེད་རང་གི་འདི་ཊེག་སི་ད་ཊེག་སི་ནས་རེད་དེ་གླ་འཁོར་དེ་ག་དུས་ནས་བཏང་འགོ་བཙུགས་ཡིན། ང་2013ནས་བཏང་འགོ་བཙུགས་ཡིན། 2013ནས་ད་ཉིས་སྟོང་ད་ལོ་10འགྲོ་གི་འདུག་ཨ། ལགས། ཨ་ནི་འདི་ཅི་ད་ནས་ཅིག་གླ་འཁོར་གྱི་ཅིག་ཚོང་ཞོར་ར། ལགས། དེ་དཔེར་ན་ཅིག་སོ་སོ་ལ་ཅིག་ད་ཅིག་ཡོང་ཁུངས་ཞོར་ར། ལགས། དེ་ག་འདྲས་རོ་ཡོང་གི་ཡོད་ན་ཏག་ཏག་རོ་ཅིག་ཡོད་ད་ཡོད་རེད་ད་ག་འདྲས་རེད། དེ་ག་ལ་ད། དཔེར་ན་གཞུང་ག་ཅིག་ད་ལས་ཀ་བྱེད་མཁན་ཡིན་ནའི་ག་ཚོད་ཡོད་ད། རེད། ད་ངས་ཀམ་པེར་བྱེད་དུ་ལས་ར་ཡང་ཡང་རེད། ཡང་དེ་ཚོ་ལཱསི་ལ་ག་ད་ང་ཡི་བི་ཌི་ཡོ་རེད་འདུག་བསམ་ནས་ཡང་བོད་པ་གི་ལྟ་ན་རྒྱ་གར་གི་ལྟ་ན་ཡང་ཀྱེ་ཁོ་རྒྱ་གར་སྤུ་གུ་དེ་ཡང་བོད་པ་དང་རྒྱ་གར་ཀམ་པེར་བྱེད་དུ་ལས་རེད་ད་ཡང་། རེད་རེད། ཀམ་པེར་བྱེད་འོ་མ་རེད་ད་ངས་རེད་རེད། ད་བསྡུར་བ་ལོ་ར་བསྡུར་བ། ཕེག་ཊི་འདི་ལབ་འོ་ར། ཕེག་ཊི་འདི་ལབ་འོ་ར། བདེན་པ་འདི་ལབ་འོ་ར། དཔེར་ན་གངས་སྐྱིད་ལ་ལས་ཀ་བྱེད་མཁན་ཡིན་ནའི་རྒན་ལས་ཀ་རྒན་ད་གཞུང་མཉམ་ལས་ཀ་བྱེད་འོ་ར། རེད། ཧ་ལས་ན་ག་ཚོད་ད་ཁྲི་ལྔ་ཡོད་ཀྱི་རེད་ཟླ་བ་གཅིག་ལ། རེད་རེད། ག་ཚོད་ཁྲི་ལྔ་ཡོད་ར། ནའོ། ཁྲི་ལྔ་ལབ་ན་ང་ཚོ་ཊེག་སི་ཌ་རའི་ཝར་གྱི་ཉི་མ་15་20ནང་ཏག་ཏག་ཟིག་རེད། དཀའ་ལས་རྒྱག་མཁན་ཞིག་ན། རེད་རེད། དཀའ་ལས་རྒྱག་ད་ཉི་མ་གཅིག་ལ་དཔེར་ན། ད་ལྟ། ད་དམིགས་བསལ་གྱི་ང་ཚོ་ལ་ག་ལོར་ད་ང་ཚོ་ཞུ་ཞུ་དཀའ་ལས་རྒྱག་ཤེས་གོ་མ་ར། ཨ་ལེ། ང་ཚོ་ག་ལ་ན་ནང་མི་ནས་ཟ་ཡ་ནི་ཊེ་བལ་སྒང་རག་རེད། རེད་རེད། གོས་ལོག་ཕ་མ་ནས་རག་རྒྱུ་རེད་ཚང་མ། ད་ང་ཚོ་ཕ་མ་ཟེར་ནས་རག་རྒྱུ་ར། རེད་རེད། ཨ་ནི་ང་ཚོ་བྱེའུ་ཤིའུ་དཀའ་ལས་རྒྱག་མཁན་དེ་མ་རེད་ཡ། ཨ་ལེ། ང་ཚོ་ཏག་ཏག་འགྲིག་ཐུབ་ཟེར་བ་ཞིག་དཀའ་ལས་རྒྱག་རེད། རེད། གཞན་པ་ཊེག་སི་ནང་ལ་ད་ཨེག་ཛམ་པལ་ལབ་ན་ད་ལྟ་དེ་ཚོ་བེ་དི་དང་ལག་ཤི་མི་དེ་ཚོ་དང་། ཁོང་ཚོ་ད་ས་ཁོང་ཚོ་བས་50 60 100། ད་ལག་ཤི་མི་འགྲོ་ཡིན་ན་བོལ་བོ་200ལྷག་ཟེར། ཨེ་ཤི་ཡ་ནང་ནས་ད་ཝོལ་ནང་ན་གཉིས་པ་གསུམ་པ་ནང་སླེབས་ཡོད། ཨ་ལེ་ད་བེ་དི་དང་ལག་ཤི་མི་ལབ་ཚོ་གཉིས་མ་དང་ཤོས་ག་རེ། ཁོང་ཚོ་ཊེག་སི་བཏང་གོ་ནས། དང་དེ་ནས་འགོ་བཙུགས་རྒྱུ་རེད། ལགས་འོ་ཊེག་སི་ནས་འགོ་བཙུགས་རྒྱུ་རེད། ཨ་ལེ། ཁོང་ཚོ་ཕེ་མི་ལི་བེག་གྲའུན་ཌི་ད་ཡོད་རྒྱུ་རེད། ཕེ་མི་ལི་བེག་གྲའུན་ཌི་ད་ཡོད་ཁོང་ཚོ་ལ། ཨ་ལེ། དེ་ནས་ད་དམིགས་བསལ་གྱི་ཁོང་ཚོ་ལ་ཅིག་ ཨིན་ཊར་བིའུ་སྤྲད་ད་ལབ་ཀྱི་ར། ཨ་ནི་ཁོང་ཚོ་འདི་ལབ་ཡ་ཡིན་ར། I am taxi driver ལབ་ཀྱི་ར་ཁོང་ཚོས། ཨ་ལེ་ད་ལེ། ལག་ཤི་མི་ལབ་མེད་ད། ཨ་ལེ་ལག་ཤི་མི་ཁོང་ཚོ་ད་ཚོང་པ་ར། ཨ་ལེ་བེ་ཚོང་པ་ཏི་ར། ལབ་ཡ་དེ་ད་ལྟ་འདི་ཊེག་སི་ར་ཁོང་ནི། ཨ་ལེ་བེ་ཏི་ཨ། ཨ་ལེ་ད་བེ་ཏི་ལབ་ན་ང་ཚོ་རླུང་འཕྲིན་གསན་མཁན་མང་ཆེ་ཞིག་མཁྱེན་གྱི་རེད། ད་ས་གནས་ག་པར་བཞུགས་ཡོད་ནའི། བེ་ཏི་ལབ་ན་བེ་ཏི་ད་ཞེ་པོ་ད་ལྟ་ངོ་ཤེས་ཀྱི་མ་རེད་ད། བེ་ཏི་ད་ང་ཚོ་ད་ལྟ་རྡ་རམ་ས་ལ་དང་ཀང་ར་བར་ལ་དེ་ངོ་ཤེས་ཀྱི་རེད། རེད་རེད། མེན་ཊོབ་དེ་ད་ལྟ་ཁྱོད་རེད། ལག་ཤི་མི་ཧོ་ལི་ཌེ་ལབ་ཡ་ཞིག་འདུག་ད་བེ་ཏི་ཨེ་ཤི་ཡ་ནང་ནས་ད་ལྟ་ཁོ་ནམ་བར་གཉིས་པ་གསུམ་པ་ཅིག་ནང་སླེབས་པ་རེད། ཊ་རན་སི་པོར་ཊི་ནང་ནས། རེད། ད་ལག་ཤི་མི་ཅི་ད་ནས་ད་ལྟ་ད་ཅི་ང་ཚོ་བྷས་ལ་སྤྱི་སྤྱོད་རླངས་འཁོར་ཟེར་བ་ར། ལགས་སོ་ལགས་སོ། དེ་ཕོན་ཆེན་པོ་ཞེ་པོ་རེད་ཤག་ལགས་སོ། བེ་ཏི་དེ་ད་ལྟ་མཚམས་མཚམས་ད་ལྡི་ལི་དང་རྡ་རམ་ས་ལ་ཡར་མར་འགྲོ་དུས་ཙམ་པ་མང་པོ་ཅིག་ཡོད། ལགས་སོ་ལགས་སོ། བོད་མང་པོ་ཅིག་དེ་ནས་བསྡད་མྱོང་ཡོད་རེད། ལགས་སོ་ལགས་སོ། ཨ་ལེ་རེད། ད་ཅིག་ལགས་སོ། གཅིག་ཡང་ང་ཚོ་བོད་པའི་གི་མཐོང་ཚུལ་ཅིག་ཡོད་ར། རྒྱ་གར་དང་བོད་པ་བར་ཁྱད་པར་ཅིག་ཡོད་ར། ལགས་སོ། དེ་ངང་རྒྱུད་རིང་ལོས་ལབ་ཡ་ཅིག་ཡོད་ར། ལགས། དེའི་ཁྱད་པར་ཞེ་པོ་འགྲོ་གི་འདུག་རྒྱ་གར་རུ་ཡིན་ན་དཔེར་ན་ད་ང་ཚོ་ལས་ཁུངས་ཀྱི་མདུན་དེ་ལ་ཕ་གིར་ད་ལྟ་དེ་ཅི་འགྲུ། ཅི་འགྲུ་གི་པཱ་ལགས་ཕ་གིར་ཇ་ཚོང་ཁང་ཞིག་ཡོད་ར། ལགས་ལགས། ད་དུས་ཚོད་རིང་པོ་ཞེ་པོ་འགྲོ་ཡོད་རེད་ད་དེ། དེ་ཅི་འགྲུ་པཱ་ལགས་ད་ང་ཚོ་སློབ་གྲྭ་འདི་ནས་ཡོད་རེད། དེ་ཡོད་རེད་བ། སྔོན་ལ་ཡོད་ཀྱི་རེད། ར་ད་ཚོང་འདི་སྒང་ལ་ཁོ་རང་གི་དུས་ཚོད་རིང་པོ་ཞེ་པོ་ཞིག་བཏང་ད་ངང་རྒྱུད་རིང་པོ་ཞེ་པོ་ཞིག་སྒང་བསྡད་རེད་བ། ལགས། ད་ཚོང་འདིའི་ཐོག་ནས་ཁོ་རང་གི་ད་མི་ཚེ་སྐྱེལ་བསྡད་ཡོད་རེད་བ། ལགས། ང་ཚོ་བོད་པ་ཡིན་པས་ན་ཡང་མཚམས་མཚམས་ཚོང་གཅིག་འགོ་བཙུགས་ཡག་པོ་མ་བྱུང་ན། ཟླ་བ་གཅིག་གཉིས་རྗེས་ལ་ལམ་སང་བཞག་ཡང་གཞན་པར་འགྲོ། ལགས། གཅིག་ངང་རྒྱུད་རིང་པོ་ལབ་ཡ་ཅིག་ཡོད་ར། འདི་ལགས། རྒྱ་གར་དང་བོད་པ་བར་ལ་ག་འདྲ་མཐོང་གི་འདུག་ཁྱད་པར་དངོས་གནས་མཐོང་གི་འདུག་གཅིག་ཡང་མཚམས་མཚམས་དཔེར་ན་གཅིག་ང་ཚོ་དཔེར་ན། སྤྱིར་བཏང་གི་ག་རེ་ལབ་དགོས་ལབ་ན་འདི་ལ་དམིགས་བསལ་ད་རྒྱ་གར་གཅིག་ཡིན་ན་ཁོ་ར་ཚོང་རྒྱག་བསྡད་ཡོད་ར། ཁོ་ར་ཚོང་རྒྱག་དགའ་བ་པ་རེད་ལ། ད་ཁོ་གི་ཚོང་མ་བྱུང་ན་ཡང་ཁོ་ཡི་བསམ་བློ་ཅིག་བཏང་དུས་བསྡད་དགོས་བསམ་ནས་ཊ་རའི་ཞིག་རེད། ད་བོད་པ་ལབ་ཡ་དེ་ད་ག་རེ་ལབ་དགོས་རེད་ད། བོད་པ་ལབ་ཡ་དེ་ཡང་ངེད་ཀྱིས་འདི་འདྲ་ལབ་དགོས་མ་རེད་ད། བོད་པ་དཔེ་སྐྱོ་བོ་རེད་ལབ་དགོས་མ་རེད་ད། བོད་པ་ད་ག་རེ་ལབ་དགོས་རེད། ཚང་མ་ཧར་ཌི་ཝར་ཀར་ར། ལས་ཀ་ཤུགས་ཆེན་པོ་བྱེད་དགོས་ར། བོད་པ་མང་ཆེ་སློབ་སྦྱོང་ཤུགས་ཆེན་པོ་བྱེད་དགོས་ར། ད་གང་ཤེས་ངས་ངོ་ཤེས་པ་གང་ཤེས་ཕོ་གསར་ལོ་20་20་དེ་འདྲ་སློབ་སྦྱོང་བྱས་ནས་བསྡད་ཡོད་རེད་ད། རེད། ཨ་ནི་ཁོ་ཚོ་ད་ལཱསི་ཊི་ལ་བུ་མོ་གཉིས་ཀྱི་ཕོན་གཅིག་མེད་ན་ད་སློབ་སྦྱོང་བྱེད་རྒྱུ་གི་རྔན་པ་རག་ཡོད་མ་ར། ད་དཔེར་ན་ང་འདྲ་བོ་བྱས་ན་ད་ང་འཛིན་གྲྭ་12་ར། རེད། ད་ང་ལ་ཨེན་ཌོ་རོའིཌ་མ་གཏོགས་ཐོན་ཡོད་མ་རེད། རེད། ངེད་ཀྱིས་ད་ལོ་25་སློབ་སྦྱོང་བྱས་བསྡད་མཁན་ཅིག་གིས་བུ་མོ་གཉིས་གསུམ་མོ་བཱའིལ་མ་འཁྱེར་ན་ད་ཨ་ནི་ཁོ་སློབ་སྦྱོང་བྱེད་མ་བྱེད་ཆོ་ཡོད་མ་ར། སྤྱིར་བཏང་གི་ལབ་དགོས་རེད་ད་ཡང་། རེད། མོ་བཱའིལ་ད་ད་ཉར་མཁན་ཁ་ཤས་ཀོ་རོར་པ་ཏི་རྫིག་པོ་རྫིག་པོ་དེ་འདྲའི་གི་མོ་བཱའིལ་དོ་མོ་བཱའིལ་དེ་འདྲའི་སྟོན་ཡ་འདུག་ཁ་ཤས་རེད། རེད། ཁ་ཤས་ང་ཚོའི་རྒྱ་གར་ལ་གཏམ་དཔེ་ཞིག་ཡོད་རེད་ད། དེ་སྡུག་ཅག་ད་མ་རེད། བསླུ་བའི་ལ་ལོགས་ཀ་ར་སྟོན་ཡ་ལ་ལོགས་ཀ་ལེར། डालने समय अलग है, दिखाने को अलग है ལེར། ཨ་ལེ་ལེ། བསླུ་དུས་ལོགས་ཀ་བྱས་སྟོན་དུས་ལོགས་ཀ་ལབ་ཡ་ཞིག་ཡོད་རེད་ང་ཚོ་རྒྱ་གར་གཏམ་དཔེ། ད་དེ་གོ་བ་ག་རེ་གོ་བ་ག་རེ་བཏང་གོ། གོ་བ་ལབ་ན། दिखाने को और डालने को दूसरे को और ལེར་དེ། ཨ་ལེ་ད་ཅིག་ཁ་ལོ་རེད་ཕྱི་ལ་སྟོན་ཡ་ཞིག་ལོགས་ཀ། ཨ་ལེ་ལེ་རེད་རེད། མེན་འདི་ལོགས་ཀ་ཡིན་ལབ། ཁ་ལ་ད་འདི་ཡོད་ད་འདི་ལོགས་ཀ་ད་ང་འདི་ཡོད་ལབ་ནི་ངོ་མ་ཡ་ཅོ་ར། ངོ་མ་ཞིག་ངོ་མ་ལ་ཡ་ཅོ་ད། ངོ་མ་ལ་དངོས་གནས་ཡོད་དེ་ནང་ལོགས་སྦས་ཤག་ནང་ལོགས་སྦས་ཤག་རེད་ལ། ད་ང་ཚོ་ཡང་ལ་སོ་བའི་ས་ཆ་མང་པོ་ཅིག་འགྱུར་བ་ག་འདྲ་རུ་ཕྱིན་འདི་ག་འདྲ་མིག་མཐོང་སོང་ཡང་། འདི་ངས་དངོས་གནས་ལན་ད་འདི་འགྱུར་བ་འགྲོ་དགོས་འདི་འགྱུར་བ་འགྲོ་རེད། ཨ་ནི་འདི་འགྱུར་བ་འགྲོ་ཡ་གི་རྒྱུ་མཚན་དངོས་གནས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། གང་ཡིན་ལབ་ན་ཁོ་རང་འདི་ལ་བཞུགས་དགོས་རེད་བ། རེད་རེད། ཁོ་རང་འདི་ད་མཚམས་མཚམས་ཨེག་ཛམ་པལ་བཞག་ན་མཚམས་མཚམས་རྒྱ་གར་MLA་དང་VIP་འདི་འདྲ་སླེབས་དུས་ཙམ་པ་ཁ་པུ་ལིས་དེ་ཚོ་ག་འདྲ་བྱེད་འདུག་རེད་རེད། མི་སྙིང་རྗེ་ལས་ཀ་འགྲོ་མཁན་འདི་འདྲ་ཡིན་ན་ཁ་ཤས་ན་ཡོད་ན་ཡོང་ཚོ་ཡ་མེད་རེད་དོ། ཚང་མ་བཀག་བཞག་འདུག་སྐུ་མདུན་དེ་ནི་མ་འགྲོ་དུས་ཙམ་པ་མི་ཁ་ཤས་དཀའ་ངལ་འདུག་ཡ་མི་འདུག་རེད། ཅེས་ག་མ་སྐུ་མདུན་ག་ག་ན་ན་སི་ཀུ་རི་ཊི་དང་བོད་པ་ང་ཚོ་ད་ལྟ་བོད་པ་ག་ཅིག་སི་ཀུ་རི་ཊི་ཅིག་ཡོད་རེད། བདེ་སྲུང་ཡོད་རེད། བདེ་སྲུང་ལགས་འོང་། ཨ་ནི་ཁོང་ཚོ་ལམ་སང་ཨེ་འདྲ་ཞིག་ད་སྐུ་མདུན་འགྲོ་ཚར་བ་ད་ཁོ་རང་ལམ་སང་ཁོ་རང་གློད་བཞག་གི་འདུག་དེ་ཊ་ཕིག་འགྲོ་ཞེ་དྲག་ཞེ་དྲག་ཆགས་ཀྱི་མི་འདུག་རེད་རེད། རྒྱ་གར་VIP་ཨེ་འདྲ་སླེབས་དུས་ཙམ་པ་སྐར་མ་10་15་20་ཆུ་ཚོད་ཕྱེད་ཀ་དེ་འདྲ་བཀག་གི་འདུག་རེད་རེད། འོན་ཏེ་དེ་བསམ་བློ་བཏང་དགོས་ཡ་དེ་རེད། ཨ་ནི་རེད། གཞན་པ་དགེ་བ་ལབ་ན་ད། ཉི་མ་ང་ཚོ་ད་ང་གི་ནང་འདི་ནས་འདུག་སེ་ཡར་ལངས་ནས་ལྟ་དུས་ཙམ་པ་འདི་ནས་མ་གང་ཚ་སྟོང་པ་སྟོང་ཉག་རེད་ད། གལ་རེད་ཀུ་ཅི་མཐོང་མ་རེད། རེད། ངེད་ཀྱི་ནང་ག་ཅིག་བ་ལ་གྲོང་གསེབ་དེ་འདྲ་འདུག་རེད་རེད། གལ་ཀུ་ཅི་མཐོང་མ་ད་དེ་ནས་མ་ལྟ་ཡག་པོ་ར་མི་འདུག་རེད་རེད། བིལ་ཌིང་མཐོང་རོགས་བྱེད་ཀྱི་མི་འདུག་བིལ་ཌིང་གི་ཀ་འདི་ཟ་གི་རེད་བསམ་གྱི་འདུག་ངེས་མེད་ཅིག་རེད་རེད། ད་འདི་ཙང་དམ་ས་ལ་དེ་ཡང་ད་ལྟ། འགྱུར་བ་འདི་ད་དམིགས་བསལ་ཧང་སང་ཡང་གི་ཤུགས་ཆེན་པོ། རེད་རེད། ཨ་ནི་ད་ག་ལ་བར་ད་འདི། ཨེན་ཝའི་རོན་མེན་ཊི་ལ་ཡང་དེ་ཁྱད་པར་ཡོད་རེད། ང་ཚོ་ཁོར་ཡུག་ལ་ཡང་ཨི་ཀོ་ནོ་མིག་ལ་ཡང་ཁྱད་པར་ཡོད་རེད། ཁོར་ཡུག་དང་དཔལ་འབྱོར་ཚང་མ་ལ་ད་ཚང་མ་ལ་ཁྱད་པར་ཡོད་རེད། ལགས། ཁྱད་པར་འགྲོ་རོགས། ལགས་སོ་ལགས་སོ། ད་དེ་རིང་ཨ་མི་ལགས་ཀྱིས་ང་ཚོ་ལ་ཨ་ནི་དུས་ཚོད་བཏང་ནས་ད་ཅིག་བཀའ་མོལ་ལྷུག་པོ་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐེངས་འདིའི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད།